From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3པའི་ཚེས་28དང་སྤྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་13ཉིན་གྱི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་རྒྱལ་མཚན་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། འཇར་མ་ནི་གི་ནང་གཞུང་དོན་མཛད་བཞིན་ཡོད་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གྲོང་ཁྱེར་ཧྥ་རན་ཁུར་ཁུལ་གྱི་བོད་མི་ཚོར་དམིགས་བསལ་གྱི་བཀའ་སློབ་གནང་སྐབས། རྒྱལ་གཅེས་མ་དངུལ་དཔྱ་ཁྲལ་འཇལ་དགོས་རྒྱུ་དེ་ནི་བོད་པའི་ངོ་བོ་མཚོན་པ་ཞིག་རེད་ཅེས་གལ་ཆེར་གསུངས་ཡོད་པ། ཧིན་རྡུའི་བླ་ཆེན་བྷ་བྷ་རམ་དེ་རྡོ་རྗེ་གདན་ལ་གནས་གཟིགས་དུ་ཕེབས་ཡོད་པ། ཨ་མི་རི་ཀའི་མཁའ་དབྱིངས་ལྟེ་གནས་ནཱ་ས་ཡིས་བར་སྣང་ནང་རྒྱུ་སྐར་འཚོལ་ཞིབ་ཀྱི་ལས་འཆར་གསར་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་སྙན་སྒྲོན་ཞུ་རྒྱུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཧྥ་རན་སི་ཡུལ་གྱི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཁ་སང་གཟའ་སྤེན་པའི་ཉིན་མོ་རྒྱལ་ས་པེ་རིས་ཀྱི་དབུས་ཕྱོགས་སུ་གྲི་བརྒྱབ་སྟེ་གཏོར་རྒོལ་བྱེད་མཁན་མི་དེས་ར་ཤི་ཡའི་ཁ་ཆེ་མི་འབོར་ཆེ་བའི་མངའ་ཁུལ་ཆེ་ཆི་ནི་ཡའི་ནང་ལ་ཕྱི་ལོ་1997གྱི་ལོ་ལ་སྐྱེས་པ། དེང་སྐབས་ཧྥ་རན་སི་གི་མི་སེར་ཡིན་པ་ཞིག་ཡིན་པ་རེད། མི་དེས་རྒྱུན་རིང་དུ་མཐའ་ལྷུང་དྲག་སྤྱོད་པར་དོགས་གཞིའི་རྟོག་ཞིབ་ཀྱི་ཐོ་གཞུང་ནང་ལ་ཡོད་མཁན་ཞིག་ཡིན་ཀྱང་། དེའི་སྔོན་དུ་ཁྲིམས་འགལ་གྱི་ནག་ཉེས་མེད་མཁན་ཞིག་ཡིན་པ་རེད། ཧྥ་རན་སི་གི་བདེ་འཇགས་ཉེན་རྟོག་པས་མི་དེའི་མིང་གསལ་བསྒྲགས་བྱས་མེད་ཀྱང་། མི་དེའི་ཕ་མ་གཉིས་དྲི་ཞིབ་ཀྱི་ཆེད་དུ་དོ་དམ་བྱས་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་མི་དེས་མི་ལྔ་ལ་གྲི་བརྒྱབ་སྟེ་གཏོར་རྒོལ་བྱས་པའི་ཁོངས་སུ་ལོ་ན་29སོན་པ་ཅིག་ཤི་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཧྥ་རན་སི་གི་ནང་སྲིད་བློན་ཆེན་ཇེ་རོད་ཁོ་ལོམ་གྱིས་བརྗོད་དོན་བྱས་ན། མི་གཞན་བཞི་རྨས་སྐྱོན་བྱུང་བ་རྣམས་སྲོག་གི་ཉེན་ཁ་མེད་པ་རེད། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བས་ཁོང་ཚོའི་གསར་འགྱུར་བརྒྱུད་ལམ་དེའི་ཐོག་ལ་ད་རེས་ཀྱི་གཏོར་རྒོལ་བྱེད་མཁན་མི་དེ་ཁོང་ཚོའི་རྩ་དོན་གྱི་ཆེད་དུ་དམག་མི་ཞིག་ཡིན་ལུགས་ཀྱི་འགྲེལ་བརྗོད་བྱས་ཏེ། གཏོར་རྒོལ་དེ་ཡིས་ཁོང་ཚོའི་སྐུལ་སློང་བྱས་པའི་འགན་ཁག་ངོས་ལེན་བྱས་ཡོད་པ་རེད། གཏོར་རྒོལ་བྱེད་མཁན་མི་དེས་ཨ་ལཱ་ཧུ་ཨག་བར་ཞེས་སྐད་འབོད་བྱེད་བཞིན་དུ་གྲི་ཡིས་གཏོར་རྒོལ་བྱེད་པའི་སྐབས་དེར། བདེ་འཇགས་ཉེན་རྟོག་པས་མི་དེ་ནུས་མེད་བཟོས་པའི་རྗེས་སུ་སྲོག་སྐྱོན་བྱུང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁོ་རོན་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ། ཧྥ་རན་སི་ཡིས་རང་དབང་གི་དགྲ་བོའི་མདུན་དུ་ནམ་ཡང་མགོ་སྒུར་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ཧྥ་རན་སི་ཡུལ་འདིའི་ཐོག་ལ་འདས་པའི་ལོ་ངོ་གསུམ་ཙམ་གྱི་དུས་རིང་འདི་ལ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་རིམ་པ་ཞིག་བྱུང་བའི་ནས་བཟུང་། རྒྱལ་ཡོངས་དོགས་ཟོན་སྦིར་སངས་ཀྱི་གནས་སྟངས་ཤིག་འོག་ལ་ཡོད་མུས་ཡིན་པ་རེད། ལྷོ་ཤར་ཨེ་ཤི་ཡའི་ནང་ལ་ཁ་ཆེའི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་གསང་བའི་ལས་ཁང་ཁག་གིས་བརྗོད་དོན་བྱས་ན། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཡུལ་འདིའི་ནང་ལ་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་འདི་ནང་ལ་ཡེ་ཤུ་ཆོས་ལུགས་ཀྱི་ལྷ་ཁང་གསུམ་གྱི་ཐོག་ལ་འབར་རྫས་ཀྱི་གཏོར་རྒོལ་དེ་དག་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བས་ངན་སྐུལ་བྱས་པའི་ཇེ་མེ་ཡ་ཨ་ཤ་རུ་དཱ་ལ་ཟེར་བའི་སྒྲིག་འཛུགས་ཤིག་གིས་བྱས་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་གསང་བའི་ལས་ཁང་ཝ་ཝན་པུ་རོན་ཏོ་ཡི་འགོ་འཛིན་ཡིས། ཇེ་མ་ཨ་ཤུ་རུ་དཱ་ལ་ཟེར་བའི་དེ་ཡིས་དུས་ཚོད་གང་འཚམ་གྱི་རིང་ལ་གཏོར་རྒོལ་འདི་དག་བྱེད་རྒྱུའི་འཆར་འགོད་བྱས་ཡོད་རེད་ཅེས་གསུངས་ཡོད་པ་དང་། འོན་ཀྱང་ད་ལྟ་བར་དུ་གཏོར་རྒོལ་དེ་བྱེད་མཁན་ཚོགས་པ་སྒྲིག་འཛུགས་སུ་ཡིན་འགན་ཁག་ངོས་ལེན་བྱེད་མཁན་ཞིག་བྱུང་མེད་པ་རེད། ཇཱ་ཝ་མཚོ་གླིང་གི་ཐོག་ལ་ཆགས་པའི་གྲོང་ཁྱེར་སུ་ར་བ་ཡ་གི་ནང་ལ་འབར་རྫས་ཀྱི་གཏོར་རྒོལ་དེ་དག་གི་ནང་ལ་ཉུང་མཐར་ཡང་མི་10སྲོག་སྐྱོན་དང་གཞན་41ལ་རྨས་སྐྱོན་བྱུང་ཡོད་པ་རེད། ཐོག་མར་གཏོར་རྒོལ་འདི་དག་རང་སྲོག་བློས་གཏོང་བ་ཁག་གིས་བྱས་ཡོད་ལུགས་ཀྱི་གནས་ཚུལ་ཐོན་ཡོད་ཀྱང་། བདེ་འཇགས་ཉེན་རྟོག་པས་གནས་ཚུལ་དེ་ངེས་གཏན་ར་འཕྲོད་གནང་ཐུབ་མེད་པ་རེད། དེའི་བར་ན་ཨིན་ཌོ་ནེ་ཤི་ཡའི་ཁ་ཆེ་དང་ཡེ་ཤུ་ཆོས་ལུགས་ཀྱི་ཆོས་སྡེ་ཁག་གིས་གཏོར་རྒོལ་གྱི་གནས་ཚུལ་འདི་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་བའི་གསལ་བསྒྲགས་དེའི་ནང་ལ། འཛམ་གླིང་གི་ནང་ལ་ཆོས་ལུགས་གང་འདྲ་ཞིག་ཡིན་ཀྱང་རང་གི་དམིགས་ཡུལ་བསྒྲུབ་རྒྱུར་དྲག་པོའི་བྱ་ཐབས་ལག་ལེན་བསྟར་མཁན་ཞིག་ལ་མོས་མཐུན་ནམ་ཡང་བྱེད་ཀྱི་མ་རེད་ཅེས་འཁོད་ཡོད་པ་རེད། བདེ་འཇགས་ཉེན་རྟོག་པས། གྲོང་ཁྱེར་སུ་ར་བ་ཡའི་ནང་ལ་ཡེ་ཤུ་ཆོས་ལུགས་ཀྱི་ལྷ་ཁང་ཚང་མ་སྒོ་བརྒྱབ་པའི་དགོས་པའི་བཀའ་ཁྱབ་བཏང་བ་དང་། དེ་བཞིན་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་གར་ཐའི་ནང་ལ་ཡེ་ཤུའི་ལྷ་ཁང་ཁག་གི་ནང་ལ་རྒྱུན་ལྡན་གྱི་རེས་གཟའ་ཉི་མའི་སྨོན་ལམ་དེ་དག་ཀྱང་མཚམས་འཇོག་བྱས་ཏེ། རྒྱལ་སའི་ནང་ལ་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེར་བཏང་ཡོད་པ་རེད། ནུབ་ཕྱོགས་པའི་དམངས་གཙོའི་རྒྱལ་ཁབ་ཁག་གི་ནང་ལ་རྒྱལ་ཡོངས་འོས་བསྡུ་ཁག་གི་ནང་ལ་ར་ཤི་ཡ་དང་དེ་མིན་སྲིད་དབང་གཅིག་སྡུད་དབང་སྒྱུར་གྱི་རྒྱལ་ཁབ་ཁག་གི་ཐེ་གཏོགས་ཀྱི་རིགས་བཀག་འགོག་བྱེད་རྒྱུའི་དོན་དུ་རྒྱལ་སྤྱིའི་འོས་བསྡུ་ལས་དོན་ལྷན་ཚོགས་ཤིག་གསར་འཛུགས་གནང་ཡོད་པ་རེད། བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་མཐུན་ཕྱོགས་ཀྱི་ནེ་ཊོ་གི་སྤྱི་ཁྱབ་དྲུང་ཆེ་ཟུར་པ་ ཨན་ཌར་ཕོག་ར་སི་མུ་སེན་དང་ཨ་མི་རི་ཀའི་རྒྱལ་ནང་སྲུང་སྐྱོབ་ལྷན་ཁང་གི་དྲུང་ཆེ་ཟུར་པ་མའི་ཀལ་ཤར་ཐོབ་རྣམ་གཉིས་ཀྱིས་ཟུང་འབྲེལ་གཙོ་སྐྱོང་གི་འོག་ལ་ཨེ་ཊ་ལན་ཊིག་རྒྱ་མཚོ་ཕྱོགས་ཕན་ཚུན་གྱི་འོས་བསྡུ་ལས་དོན་ལྷན་ཚོགས་ཟེར་བ་ཞིག་གཟའ་པ་སངས་ཉིན་མོ་བཙུགས་པ་འདི་རྒྱལ་ས་ཝ་ཤིང་ཊོན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ར་སི་མུ་སེན་གྱིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་ར་ཤི་ཡའི་སྐད་ཡིག་སྡེ་ཚན་གྱི་བཅར་འདྲིའི་ཐོག་ལ། རྒྱལ་སྤྱིའི་འོས་བསྡུ་ལས་དོན་ལྷན་ཚོགས་འདིའི་འབྱུང་ཁུངས་རྒྱབ་ལྗོངས་དེ་ནི་ཕྱི་ལོ་2016་ལོ་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་པའི་གནས་ཚུལ་འདི་རེད་ཅེས་དང་། འོན་ཀྱང་ད་ཆ་ཨ་མི་རི་ཀ་གཅིག་པུ་མ་ཡིན་པར་ཡུ་རོབ་ཀྱི་ཕྱོགས་ཡོངས་ལ་གནས་ཚུལ་འདིའི་ཐད་ལ་དཀའ་ངལ་འཕྲད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཨན་ཌར་ཕོག་ར་སི་མུ་སེན་གྱིས་འབྱུང་འགྱུར་ཕྱི་ལོ་2020་ཐམ་པའི་ལོར་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་སྔོན་དུ་ནུབ་ཕྱོགས་པའི་དམངས་གཙོའི་རྒྱལ་ཁབ་ཁག་གི་ནང་ལ་འོས་བསྡུ་རིམ་པ་20་ལྷག་ཙམ་ཅིག་བྱེད་རྒྱུའི་འཆར་གཞི་ཡོད་རེད་ཅེས་གསུངས་ནས། ཡུ་རོབ་ཀྱི་ནང་ལ་ཡང་དཀའ་ངལ་ཡོད་པར་བརྟེན། ཨེ་ཊ་ལན་ཊིག་རྒྱ་མཚོ་ཕྱོགས་ཕན་ཚུན་ཡོངས་ཁྱབ་ཀྱི་འོས་བསྡུ་ལས་དོན་ལྷན་ཚོགས་འདི་གསར་འཛུགས་བྱེད་དགོས་དོན་དམིགས་ཡུལ་གཙོ་བོ་འདི་རེད་ཅེས་གསུངས་ཡོད་པ་རེད། ལོ་ངོ་གཅིག་ཙམ་གྱི་སྔོན་དུ་ཨ་མི་རི་ཀའི་གསང་བའི་ལས་ཁང་ཁག་གིས་ཉམས་ཞིབ་ཕྱོགས་བསྡོམས་བྱས་པར་གཞིགས་ན། ར་ཤི་ཡའི་སྲིད་འཛིན་ཝུ་ལ་ཏིན་ཕུ་ཏིན་གྱིས་ཕྱི་ལོ་2016་ལོ་ལ་ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ལ་གནོད་སྐྱོན་གཏོང་རྒྱུར་ཁོང་རང་སྒེར་གྱི་ཐད་ནས་ཐད་ཀར་ལས་འགུལ་དེ་བཀོད་ཁྱབ་བྱས་ཡོད་པ་དང་། ཁོང་གིས་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱི་ཁ་གཏད་ལྕམ་ཧི་ལ་རི་ཁི་ལིན་ཊོན་ཕམ་ཉེས་གཏོང་རྒྱུར་མཐུན་འགྱུར་རོགས་རམ་བྱས་ཡོད་པ་རེད། ཌོ་ནལ་ཊམ་དང་ར་ཤི་ཡ་ཕྱོགས་གཉིས་ཀས་ཨ་མི་རི་ཀའི་གསང་བའི་ལས་ཁང་ཁག་གི་སྐྱོན་འཛུགས་འདི་དག་ལ་ངོས་ལེན་གནང་གི་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་ཡིན། ཨི་རག་གི་ནང་ལ་སྔ་ལོ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་དཔུང་ཚོགས་དེ་དག་ཕྱིར་འབུད་བཏང་པ་ནས་བཟུང་ཁ་སང་གཟའ་སྤེན་པའི་ཉིན་མོ། ཨི་རག་རྒྱལ་ཡོངས་ཀྱི་ནང་ལ་གྲོང་ཁྱེར་དང་གྲོང་རྡལ་གྲོང་གསེབ་ཁག་གི་ནང་ལ་མི་མང་ས་ཡ་མང་པོ་སོ་སོའི་སྲོལ་རྒྱུན་གྱི་ཆས་གོས་གོན་པ་དང་། དགའ་སྤྲོའི་ཚོར་སྣང་ལྡན་པའི་སྒོ་ནས་རྒྱལ་ཡོངས་གྲོས་ཚོགས་གསར་པ་ཞིག་གི་འཐུས་མི་དང་རིམ་པས་སྲིད་གཞུང་གསར་པ་ཞིག་གི་འོས་འདེམས་བྱེད་རྒྱུར་འོས་ཤོག་འཕེན་ཡོད་པ་རེད། ཨི་རག་གི་ནང་ལ་འདས་པའི་ལོ་ངོ་བཞི་ལྷག་ཙམ་གྱི་རིང་ལ། སྲིད་གཞུང་རིམ་པ་ཞིག་ལམ་ལྷོང་ལྡན་པ་ཞིག་བྱུང་མེད་པར་བརྟེན། ད་རེས་རྒྱལ་ཡོངས་མང་ཚོགས་ཀྱིས་སྲིད་གཞུང་གསར་པ་འདིའི་ཐོག་ལ་རེ་ཞིག་ཆེན་པོ་བྱེད་ཀྱི་ཡོད་པ་རེད། ཨི་རག་གི་མི་མང་ཕལ་ཆེ་བས་སྲིད་བློན་ཧའེ་དར་ཨལ་ཨ་བྷ་དི་ནི་སྔ་ལོ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་དེ་དག་ཕམ་ཉེས་གཏོང་མཁན་གྱི་འགོ་ཁྲིད་ཞིག་ལ་ངོས་འཛིན་གྱིས་ཆེ་བསྟོད་ཞུ་གི་ཡོད་པ་དང་། དེ་བཞིན་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་འགྲན་ཞུགས་འོས་མི་གཞན་ཁག་ནི་སྲིད་བློན་ཟུར་པ་ནུ་རི་ཨལ་མ་ལི་ཀི་དང་། ཧ་དི་ཨལ་ཨ་མི་རི་སོགས་ཡོད་པ་རེད། སྐུ་ཞབས་ཧའེ་དར་ཨལ་ཨ་བྷ་དི་ལ་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་ཀྱང་། འོས་བསྡུ་འདིའི་རྗེས་སུ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་རྒྱུར་སྲིད་དོན་ཚོགས་པ་ཁག་གི་ནང་ཁུལ་འགྲིག་ཆགས་བྱེད་རྒྱུར་ཟླ་བ་འགའ་ཞིག་འགོར་སྲིད་པར་བརྟེན། སྐུ་ཞབས་ཨ་བྷ་དི་བསྐྱར་དུ་སྲིད་བློན་ལ་འདེམས་བསྐོ་བྱེད་མིན་གྱི་ཐད་ལ་ད་ལྟ་ཚོད་དཔག་བྱེད་རྒྱུ་སྔ་དྲགས་ཡོད་པ་རེད། ད་རེས་ཨི་རག་གི་འོས་འཕེན་མི་མང་ཚོས་ཁྱོན་བསྡོམས་འཐུས་མི་329་ཡོད་པའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཆེད་དུ་འོས་མི་སྟོང་ཕྲག་བདུན་གྱི་ནང་ནས་སོ་སོའི་འཐུས་མི་དེ་དག་འདེམས་སྒྲུག་བྱེད་རྒྱུ་ཡིན་པ་རེད། དེ་རིང་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་དང་དམག་འཁྲུག་དེ་དང་ད་ག་ནང་བཞིན་དམག་འཁྲུག་གཞན་ཁག་གི་རྐྱེན་གྱིས་གནས་ཡུལ་ཁ་བྲལ་བའི་མི་མང་ས་ཡ་གསུམ་ལྷག་ཙམ་ཞིག་གནས་སྡོད་བྱེད་ཡུལ་ཟློས་གར་ཁག་ཐེ་བའི་རྒྱལ་ཡོངས་ཀྱི་ནང་ལ་འོས་བསྡུ་ས་ཚིགས་རིམ་པ་བཙུགས་ཏེ་མི་མང་གི་འོས་ཤོག་འཕེན་བཞིན་དུ་བདེ་འཇགས་སྲུང་བྱའི་གྲ་སྒྲིག་ཡང་རྒྱ་ཆེ་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན། ཨིན་ཌོ་ནེ་ཤི་ཡ་བཅས་ནས་ཆོས་ཕྱོགས་ཀྱི་མཁས་དབང་མི་སྣ་ཁག་གིས་དེང་སྐབས་ཨབ་གྷ་ནི་སི་ཐན་གྱི་ནང་ལ་དྲག་འཐབ་ཟིང་འཁྲུག་གི་དཀའ་ངལ་གྱི་གནས་སྟངས་དེ་ལ་གདོང་ལེན་གནང་རྒྱུར་ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སྦུ་གོར་དུ་ཉི་མ་གཅིག་གི་བགྲོ་གླེང་ཚོགས་འདུ་ཞིག་གི་ཐོག་ཨབ་གྷ་ནི་སི་ཐན་གཙོས་པའི་མངའ་ཁུལ་གྱི་ནང་ལ་འཇིགས་སྐུལ་རིང་ལུགས་དང་རང་སྲོག་བློས་གཏོང་གི་གཏོར་རྒོལ་འདི་དག་ནི་བཟང་སྤྱོད་དང་འགལ་བ་དང་ཨི་སི་ལམ་ཆོས་ལུགས་ཀྱི་རྩ་དོན་དང་རྒྱབ་འགལ་ཡིན་པའི་གསལ་བསྒྲགས་ཤིག་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། འཇར་མ་ནི་གི་ནང་གཞུང་དོན་མཛད་བཞིན་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གྲོང་ཁྱེར་ཧྥ་རན་ཁུར་ཁུལ་གྱི་བོད་མི་ཚོར་དམིགས་བསལ་གྱི་བཀའ་སློབ་གནང་སྐབས། རྒྱལ་གཅེས་མ་དངུལ་དཔྱ་ཁྲལ་སྤྲོད་རྒྱུ་དེ་ནི་བོད་པའི་ངོ་བོ་མཚོན་པ་ཞིག་རེད་ཅེས་གལ་ཆེར་ནན་བརྗོད་གནང་ཡོད་པ། ཧིན་རྡུའི་བླ་ཆེན་བྷ་བྷ་རམ་དེབ་རྡོ་རྗེ་གདན་ལ་གནས་གཟིགས་དུ་ཕེབས་ཡོད་པ། ཨ་མི་རི་ཀའི་མཁའ་དབྱིངས་ལྟེ་གནས་ནཱ་ས་ཡིས་བར་སྣང་ནང་རྒྱུ་སྐར་འཚོལ་ཞིབ་ཀྱི་ལས་གཞི་གསར་པ། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་ལྷན་ཚོགས་ཀྱི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ། དེང་སྐབས་འཇར་མ་ནིའི་ནང་གཞུང་དོན་མཛད་བཞིན་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། འཇར་མ་ནིའི་གཞུང་དམངས་ཀྱིས་ད་བར་བོད་མིར་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཞུ་བའི་མཛད་སྒོར་གསུང་བཤད་གནང་བའི་རྗེས། ས་གནས་བོད་མི་རྣམས་དང་ཡང་མཇལ་འཕྲད་དང་བཀའ་སློབ་གནང་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་གིས་འཇར་མ་ནི་ཡི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་ བློ་བཟང་ཕུན་ཚོགས་ལགས་ལ་གནས་འདྲི་ཞུས་པའི་གནས་ཚུལ་གསན་གྱི་རེད། འཇར་མ་ནི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། ཨ་ནི་བློ་བཟང་ཕུན་ཚོགས་ལགས། ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དེང་སྐབས་ད་འཇར་མ་ནི་དང་གྲོང་ཁྱེར་ཧྥ་རན་ཀོར་ནང་ལ་ཡ་མཛད་འཕྲིན་གང་འདྲ་བསྐྱངས་ཀྱི་ཡོད་རེད། བྱས་ཙང་ད་རེས་ད་བར་ལ་ཡ་མཛད་འཆར་ཚོ་ག་རེ་ཡིན། མདང་དགོང་ང་ཚོ་འདི་ལ་གཟའ་སྤེན་པ་གི་དགོང་དག་མདང་དགོང་གཟའ་སྤེན་པ་གི་དགོང་དག་དེ་ལ་དེ་ང་ཚོ་དེ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་30་འཁོར་བའི་མཛད་སྒོ་དེའི་ཐོག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ནས་བཀའ་སློབ་གསུང་བཤད་གནང་ཡོད་རེད། ཨ་ནི་དེ་ཚར་ཚར་བའི་རྗེས་ལ་ང་ཚོ་ད་ཧྥ་རན་ཧྥོར་ཊི་གཡས་གཡོན་ལ་བཞུགས་མཁན་དང་དེ་གི་ཉེ་འཁོར་ལ་ཡོད་མཁན་གྱི་བོད་རིགས་དེ་ཚོ་ལ་དམིགས་བསལ་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གསུང་བཤད་གནང་། ཨ་ནི་དེ་གྲུབ་ཚར་བའི་རྗེས་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གང་ག་དང་བོད་རིགས་ཚོགས་པའི་ཚོགས་མི་གང་ག་ཚང་མ་མཉམ་དཔལ་ལྡན་སྲིད་སྐྱོང་སྐུ་འཁོར་དབུ་བཞུགས་ཀྱི་ཐོག་ནས་ང་ཚོ་ཚང་མ་གི་དགོང་དག་གསོལ་ཚིགས་མཉམ་པོ་བྱས་ནས་མཆོད་ཡ་དང་འོ་ཐུགས་སུ་མདང་དགོང་གི་མཛད་རིམ་དེ་དེ་རེད། ཨ་ནི་དེ་རིང་ད་དེ་རིང་ཞོགས་ཀས་ཕར་བེར་ལིན་རྒྱལ་ས་འཇར་མན་རྒྱལ་ས་རང་ལ་ཕར་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་དོ་དགོང་དགོང་དག་ཕ་གི་ལ་ཕ་གི་ཡང་འཇར་མན་ད་ལྟ་གྲོང་ཁྱེར་གྱི་གཡས་གཡོན་ལ་བཞུགས་མཁན་གྱི་བེར་ལིན་གཡས་གཡོན་ལ་བཞུགས་མཁན་གྱི་བོད་པ་དེ་ཚོ་ལ་ཡང་བཀའ་སློབ་གསུང་བཤད་གནང་ཡ་གི་མཛད་རིམ་གཅིག་ཡོད་རེད། ཨ་ནི་སང་ཉིན་ནི་ཨ་ནི་གཞུང་གི་ནང་ལོགས་ལ་གནད་ཡོད་ཀྱི་མི་སྣ་མཇལ་ཡ་དང་ཨ་ནི་སང་ཉིན་གནངས་ཉིན་གཉིས་ཀ་འོ་ཐུགས་སུ་མཛད་རིམ་བསྒྲིགས་བཞག་ཡོད་རེད་ལགས། ལགས་སོ། མདང་དགོང་དག་ད་གོང་ཚུད་མི་ཤེས། མདང་དགོང་དག་ད་འཇར་མ་ནི་ད་ལྟ་གྲོང་ཁྱེར་ཧྥ་རན་ཀོར་ནང་ཡོད་པའི་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ད་ལོ་30་ཐམ་པ་འཁོར་བའི་གི་མཛད་སྒོ་དེ་ཡ་ཨ་ནི་སྲིད་སྐྱོང་མཆོག་ཨ་ནི་ཕ་གིར་ཡ་སྐུ་མགྲོན་གཙོ་བོ་ཡ་ཨ་ནི་གདན་འདྲེན་ཞུས་བྱས་ཨ་ནི་བཀའ་སློབ་གནང་ཞིང་ས་སྐབས་དུས་ཙམ་པ་བཀའ་སློབ་གཙོ་བོ་ཅིག་ག་གནང་ཡིན་ན། ད་བཀའ་སློབ་གཙོ་བོ་དེ་དེ་རེད། དེ་རིང་ད་སྲིད་སྐྱོང་དེ་རིང་འདིར་ཕེབས་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་ད་ད་ལོ་གི་ལོ་དེ་ང་ཚོ་རྒྱ་གར་གྱིས་གཙོས་པའི་འཛམ་བུ་གླིང་བོད་པ་གནས་ཡུལ་རྒྱལ་ཁབ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་གི་ལོ་ལ་བཀའ་ཤག་ངོས་ནས་ཐུགས་གཏན་འབེབས་ཞུས་ཡིན། འདི་ཐུགས་རྗེ་ཆེ་ཞུ་ཡ་དེ་ཡང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་ལྟ་བར་དུ་ལྷག་བསམ་རྣམ་དག་ཐོག་ནས་རྒྱབ་སྐྱོར་ཞུ་མཁན་དེ་ཚོ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡོད། དེ་ད་རེས་དེ་ལ་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཚོགས་མི་དེ་ཚོ་ཡིན་ན་ལོ་30 40 50་དེ་འདྲའི་རིང་ལ་བོད་དོན་ཐོག་ལ་དཀའ་ལས་རྒྱབ་བྱས་ནས་ལས་ཀ་བྱས་ནས་དེ་འདྲའི་རྐྱང་རྐྱང་རེད་ཤག་ཨ་ནི་རྣམ་པ་ཚོ་གི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བ་དེ་ང་ཚོ་ཧ་གོ་གི་ཡོད། ཚོར་གི་ཡོད། ཤེས་གི་ཡོད། ཨ་ནི་དེ་ལ་ད་དེ་རིང་འདི་ལ་ཚོ་རྣམ་པ་ཚོའི་མདུན་ལ་ཚོ་བཅར་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་ཚང་མ་གི་ཚབ་བྱས་ནས་ཨ་ནི་རྣམ་པ་ཚོ་གི་བོད་དོན་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ག་བཅར་ཡིན་ཟེར་ནས་ད་བཀའ་སློབ་སྙིང་དོན་གཙོ་བོ་དེ་དོན་དག་དེ་དེ་རེད་ཤག་ཨ་ནི་ཡང་ཅིག་ཕ་འཇར་མ་ནི་ད་ལྟ་གྲོང་ཁྱེར་ཧྥ་རན་ཀོར་ནང་ཡོད་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ད་ཅིག་མ་འོངས་པ་ཡ་ཅིག་ད་ལྟ་བར་དུ་ལས་ཀ་ཞེ་པོ་ཅིག་གནང་གྲུབ་པ་རེད། འདས་པའི་ལོ་30་ཐམ་པ་ནང་ད་དུང་ཡ་ཅིག་ད་མ་འོངས་པ་ཡ་ཨ་ནི་ཁོང་ཚོ་དེ་འདྲས་བྱེད་ཀྱི་ཡིན་ཟེར་འདྲ་ཡང་ཅིག་ཁས་ལེན་འདྲས་ད་ཅིག་གྲོས་ཆོད་སོགས་ནས་ཁྱེར་ཡོད་ན་མེད་ན། དེ་ཡོད་རེད། ད་ལྟ་ཁོང་ཚོ་ཁ་སང་ཁོ་རང་ཚོ་ལོ་འཁོར་ཚོགས་ཆེན་དེ་དཔལ་ལྡན་སྲིད་སྐྱོང་མཆོག་དང་མཇུག་བསྡོམས་ཀྱི་གསུང་བཤད་སྒང་ལ་ཕེབས་རོགས། དེའི་སྔོན་ལ་ལོ་འཁོར་ཚོགས་ཆེན་དེ་ཚོགས་རེད། ལོ་འཁོར་ཚོགས་ཆེན་སྐབས་ལ་ཁོ་རང་ཚོའི་རྒྱུན་ལས་གསར་པ་བདམས་ཡ་དང་དེ་ཚོ་ཚང་མ་བྱས་མ་འོངས་ཀྱི་ལས་འཆར་ག་རེ་ཡོད་པ་ཆ་ཚང་གཏན་འབེབས་ཞུས་རེད། ད་དེའི་ནང་ནས་ད་ལོ་གི་ལོ་གི་ལས་འཆར་གྱི་ནང་ལ་གཙོ་བོ་གཅིག་དེ་ཟླ་བ་9་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་ཆིབས་བསྒྱུར་གནང་གི་ཡོད་རེད། འཇར་མ་ནི་ནང་ལ་དེའི་གི་ད་གདན་འདྲེན་ཞུ་མཁན་དང་གོ་སྒྲིག་ཞུ་མཁན་དེ་ཁོ་རང་ཚོ་རེད། དེའི་གི་ལས་དོན་དེ་ད་ཁོང་ཚོའི་ལས་དོན་གྱི་ནང་ནས་གལ་ཆེ་ཤོས་གཅིག་ཆགས་བསྡད་འདུག་ད་ག་ནང་བཞིན་ད་ལྟ་གོང་ཚུད་ནང་བཞིན་ཨ་ནི་ད་ལྟ་མདང་དགོང་དག་ང་ཚོ་གྲོང་ཁྱེར་ཧྥ་རན་ཀོར་ནང་ཡོད་པའི་བོད་པ་ཚོ་ཡང་དམིགས་བསལ་གྱི་ད་བཀའ་སློབ་དང་ཆ་གནང་ཡོད་པ་རེད། ད་སྐབས་དུས་ཙམ་པ་སྲིད་སྐྱོང་མཆོག་ནས་བོད་པ་ཚོ་ཡང་བཀའ་སློབ་ག་རེ་གནང་། ད་བོད་པ་ཚོ་ལ་བཀའ་སློབ་དེ་ད་ང་ཚོ་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ད་མི་རབས་རྒན་པ་དེ་ཚོ་སྐུ་ལས་བསྐྱོན་བྱས་ནས་བཙུགས་བཞག་ཡག་གི་བོད་མིའི་སྒྲིག་འཛུགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མི་རབས་རྒན་པ་དེ་ཚོ་སྐུ་ལས་བསྐྱོན་བྱས་ནས་ཨ་ནི་བཙུགས་བཞག་རྒྱུ་དེ་དང་དེ་ལ་ད་རྒྱབ་སྐྱོར་གནང་མཁན་གྱི་སྲིད་རྒྱལ་དེ་ཚོ་ད་རོང་ཚོ་ཁག་དང་དེ་ཚོ་ཚང་མ་གི་ད་སྔོན་མ་ད་ལོ་རྒྱུས་ཀྱི་ནང་ལ་ཨ་ནི་སྐུ་ལས་དེ་འདྲས་ཀྱི་བསྐྱོན་བྱས་ནས་བཙུགས་བཞག་རྒྱུ་གི་བོད་མིའི་སྒྲིག་འཛུགས་དེ་ད་ལྟ་བཀའ་ཤག་ངོས་ནས་ཨ་ནི་ཡར་རྒྱས་ཀྱི་ཐོག་ལ་འབད་དེ་འགྲོ་བྱས་ནས་ད་ནང་སྲིད་ཡིན་ན་རེད། ཕྱི་འབྲེལ་ཡིན་ན་རེད། ཤེས་ཡོན་ཡིན་ན་རེད། དེ་ཚོ་གི་ཐོག་ལ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཡིན། དེའི་སྒང་ལ་ཧུར་ཐག་འབད་ཐག་ཐུགས་སུ་ཕྱག་ལས་གནང་གི་ཡོད་ཟེར་ནས་བཀའ་སློབ་གཙོ་བོ་དེ་དེ་རེད་ཤག་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་ཡ། དཔལ་འབྱོར་ཐོག་ནས་ཡིན་པ་ནས་ག་ལ་གང་འཚམ་ཡར་རྒྱས་འགྲོ་ཡ། བོད་མིའི་གི་སྒྲིག་འཛུགས་རེད། མང་གཙོ་ལམ་ལུགས་རེད། གང་ཅིའི་ཐད་ནས་ཡར་རྒྱས་འགྲོ་ཡ་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད། དེ་ནས་ད་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམ་པ་ཚོ་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་རེད། དེ་ནས་མི་མང་རྣམ་པ་ཚོའི་བཀའ་དྲིན་བརྟེན་ནས། མི་མང་ཚོ་ཡིན་ནའི་ཧུར་ཐག་འབད་ཐག་བྱས་པའི་བཀའ་དྲིན་བརྟེན་ནས་རེད། ད་དེ་ནང་ནས་ཡང་ང་ཚོའི་ང་རང་ཚོ་གཅིག་པུས་བྱས་བཞག་པ་རེད་ཟེར་ནའི་མ་རེད། ད་འདི་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་རྒྱལ་གྱི་མི་སྣ་མང་པོ་ཞིག་ཨ་ནི་ཡང་བཀའ་སློབ་གཞན་དག་ག་རེ་གནང་ཡོད་ན། བཀའ་སློབ་གཞན་དག་གལ་ཆེ་ཤོས་གཅིག་དེ་ད་ང་ཚོ་ཕྱི་ལོགས་ལ་ཡོད་མཁན་གྱི་བོད་པ་དེ་ཚོ་གི་རྒྱལ་གཅེས་མ་དངུལ་དེ་སྤྲད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་བཀའ་སློབ་ནན་པོ་བྱས་ནས་གནང་སོང་། དེ་ དཔལ་འབྱོར་གྱི་ཐོག་ནས་སྤྱིར་བཏང་བོད་མིའི་སྒྲིག་འཛུགས་ལ་བརྒྱ་ཆ་2-3་མ་གཏོགས་དེ་དཔྱ་ཁྲལ་ལག་དེབ་ཀྱི་ཐོག་ནས་ཡོང་འབབ་དེ་གི་ཡོང་གི་ཡོད་མ་རེད་དེ། དེ་དཔལ་འབྱོར་གཅིག་པོ་ལ་མ་ཡིན་པ་དེ་ད་ཁོ་རང་ཚོ་སོ་སོ་བོད་པ་ཡིན་པ་གི་ཨ་ནི་ཅིག་ངོ་བོ་མཚོན་བྱེད་དང་དེ་གི་ལག་ཁྱེར་དེ་བོད་པ་ཡིན་པ་གི་དཔང་རྟགས་ཡིན་པ་དེ་ཨ་ནི་སོ་སོའི་ཚོར་བའི་ཐོག་ནས་ཨ་ནི་དེ་རྒྱལ་སྤྱིའི་མ་དངུལ་དེ་ཚང་མ་གི་སྤྲད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ནན་པོ་བྱས་ནས་འདི་འདྲ་བྱས་སོང་། དཔྱ་ཁྲལ་ལག་དེབ་གནང་དགོས་དུས་གཙོ་བོ་དེ་ཁྱེད་རང་བོད་པ་ཡིན་པས་མིན་པས་ཟེར་ཡ་དེ་ལ། ང་བོད་པ་ཡིན་ཟེར་ན་ད་ཁྱེད་རང་ལ་ནི་བོད་པ་ཡིན་པའི་ཁུངས་སྐྱེལ་བྱེད་དགོས་པ་དེ་ག་རེ་ཟེར་ལག་ཁྱེར་དེ་རེད། དེ་སོང་ཙང་2011་ལོ་ལ་ཡིན་པ་ཡིན་ནའི་གོང་ས་མཆོག་ཆབ་སྲིད་བསྐོ་གནང་ཚར་བའི་རྗེས་སུ་དང་པོ་ག་རེ་གནང་རེད། དཔྱ་ཁྲལ་ལག་དེབ་དེ་ཨང་གྲངས་777777་ཞེས་པ་ཞིག་གོང་ས་མཆོག་ནས་བཞེས་ཡོད་རེད། དཔེ་གལ་ཆེན་པོ་རེད་ད། དེ་སོང་ཡོད་དུས་གང་དཔྱ་ཁྲལ་ལག་དེབ་གནང་ཡ་དེ་ཁྱེད་རང་བོད་རིགས་ང་ཚ་བོད་པའི་གི་མི་སེར་ཡིན་པས་མིན་པས་ཟེར་ཞོར་བ་རྩ་དོན་རྩོད་མཁན་ཡིན་པས་མིན་པས་ཟེར་དེ་གི་དཔང་རྟགས་ལག་ཁྱེར་དེ་རེད། དེ་གནང་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ཡང་ངེས་པར་དུ་གནང་རོགས་གནང་། ད་ལྟ་368་འདུག་མཇུག་མ་སླེབས་པའི་སྐབས་ལ་999་ཆགས་ཡོད་རེད། དེ་ནས་ད་ཆབ་སྲིད་ཐོག་སྤྱི་ཡོངས་ནས་ངས་ཞུས་པ་ནང་བཞིན་རེད། ཆ་ཤས་ལེན་མཁན་དང་དོ་སྣང་བྱེད་མཁན་དེ་ཡག་པོ་ཞེ་པོ་འདུག། བློ་བཟང་ཕུན་ཚོགས་ལགས། ད་སྲིད་སྐྱོང་མཆོག་ད་ད་དུང་འཇར་མ་ནི་ནང་ལ་ཡང་མང་ཤོས་ལ་མཇལ་དགོས། འཇར་མ་ནི་ནང་ཡང་གཞན་དག་ག་པར་ཐེབས་ཡོད་ན་འཇར་མ་ནི་གི་མཛད་འཆར་ཁག་གྲུབ་པའི་ཞུ་བ་ཡ། ད་དེ་རིང་ཕར་འཇར་མན་རྒྱལ་ས་འབེར་ལིན་ལ་ཕར་ཆིབས་བསྒྱུར་གནང་རེད། ཨ་ནི་ད་དེ་རིང་ཕར་གནང་ནས་དེ་རིང་གི་དགོང་དག་དེ་ལ་ད་དེ་རིང་གཟའ་ཉི་མ་རེད་བ། གཟའ་ཉི་མ་དགོང་དག་དེ་ལ་ཕ་གིའི་གི་འབེར་ལིན་གཡས་གཡོན་ལ་བཞུགས་མཁན་གྱི་བོད་པ་དེ་ཚོ་ལ་དགོང་དག་བཀའ་སློབ་གསུང་བཤད་ཅིག་ཡོད་རེད། ཨ་ནི་ད་སང་ཉིན་གཟའ་ཟླ་བ་དང་མིག་དམར་སང་ཉིན་གནངས་ཉིན་གཉིས་ཀ་ལ་ཨ་ནི་ཕ་གིའི་འཇར་མན་གཞུང་གི་གནད་ཡོད་ཀྱི་མི་སྣ་མཇལ་འཕྲད་གནང་ཡ་དང་ཕ་གིའི་གི་གྲོས་ཚོགས་ཀྱི་འཐུས་མི་ད་གཙོ་ཆེ་ཤོས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁ་ལའུ་ཌི་ཡ་རོ་ལ་སོགས་པ་ད་དེ་འདྲའི་གི་གནད་ཡོད་ཀྱི་མི་སྣ་ད་ལྟ་ང་ཚོ་ཆབ་སྲིད་ཀྱི་མི་སྣ་མང་པོ་ཞིག་མཇལ་འཕྲད་གནང་ཡ་སང་ཉིན་གནངས་ཉིན་གཉིས་ཀ་གི་མཛད་རིམ་དེ་དེ་འདྲའི་རེད་ཤག་ཨ་ནི་གཞེས་ཉིན་ཀ་ཨ་ནི་ཕར་རྒྱ་གར་ལ་ཕེབས་འགྲོ་ཡ་རེད་འདུག་ལགས་བྱས་ན་འདི་ང་ལ་བསམ་ཚུལ་ལ་དེ་འདྲ་ཞིག་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས་སོ་ལགས་ལགས། ལགས་སོ། ཨ་ནི་གོང་དང་ཅན་ཞུས་དེ་ནི་འཇར་མ་ནི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་རེད། ཨ་ནི་བློ་བཟང་ཕུན་ཚོགས་ལགས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་མཁའ་དབྱིངས་ལྟེ་གནས་ནཱ་ས་ཡིས་བར་སྣང་ནང་རྒྱུ་སྐར་འཚོལ་ཞིབ་ཀྱི་ལས་གཞི་གསར་པ་ཞིག་སྟེ། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་། ཨ་མི་རི་ཀའི་ནཱ་ས་ལྟེ་གནས་ཁང་གིས་རྒྱུ་སྐར་ནང་རྒྱུ་སྐར་འཚོལ་ཞིབ་ཀྱི་ལས་གཞི་གསར་པ་ཞིག་ལག་བསྟར་གནང་ཡོད་པ། ད་ལམ་ཉེ་ཆར་ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་བར་སྣང་སྟེང་རྒྱུ་སྐར་འཚོལ་ཞིབ་ཆེད་ཊེས་ཞེས་པའི་མིས་བཟོས་རྒྱུ་སྐར་ཞིག་བཏང་ཟིན་ཡོད་པ་དེའི་སྐོར་རྡུལ་ཕྲན་དང་སྐར་མའི་ཐད་འབུམ་རམས་པ་གནང་བཞིན་པ་འཇམ་དབྱངས་ཕུན་ཚོགས་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། འཇམ་དབྱངས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས་འོང་། ད་འཇམ་དབྱངས་ཕུན་ཚོགས་ལགས། ད་ཁ་སང་ཉེ་ཆར་རང་ད་ཨ་མི་རི་ཀའི་དེའི་མཁའ་དབྱིངས་ཀྱི་བསྟི་གནས་ཁང་ནཱ་སས་ཏོག་ཙམ་ད་ཏོག་ཙམ་བར་སྣང་སྟེང་ལ་ཡ་གཅིག་གི་མིས་བཟོས་རྒྱུ་སྐར་སེ་ཊ་ལའིཊ་ཅིག་ཏོག་ཙམ་བཏང་ཡོད་རེད། ཨ་ནི་འདི་ཨ་ནི་ག་རེ་ཡིན་པ་འདིའི་སྐོར་ཅིག་འགྲེལ་བཤད་བིག་སྐྱོན་གནང་དང་། ད་འདི་སྤྱིར་བཏང་ང་ཚོ་གི་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ་ཉི་མ་མང་པོ་ཡོད་རེད་བ། ད་ཉི་མ་ལགས་དང་རེད། རྒྱུ་སྐར་མང་པོ་ཡོད་དུས་ད་ང་རང་ཚོ་གི་ཤེས་ཚོད་ལ་ད་ང་རང་ཚོ་རང་གི་ཉི་མ་འདི་ང་རང་ཚོ་གི་ད་སྤྱིར་བཏང་ནམ་རྒྱུན་མཐོང་བསྡད་ཀྱི་ཉི་མ་འདི་གི་ད་དེའི་ནང་ལོགས་ཀྱི་དེ་ལ་སྐོར་བ་བྱས་པའི་ད་རྒྱུ་སྐར་བརྒྱད་འདི་དང་ད་རྒྱུ་སྐར་ཆུང་བ་གཅིག་བརྩིས་ནས་དགུ་དེ་མ་གཏོགས་ཧ་གོ་གི་ཡོད་མ་རེད་བ། ལགས་རེད། ཡིན་ན་ད་ཡིན་ན་ཡང་འཇིག་རྟེན་ཁམས་ཁོ་རང་ནང་ལོགས་ལ་ད་ཉི་མ་དེ་འདྲའི་འབུམ་ཕྲག་མང་པོ་ཡོད་དང་དེ་ནི་དེ་ལ་ཡང་སྐོར་བ་བྱས་པའི་རྒྱུ་སྐར་གཞན་པ་འབུམ་ཕྲག་མང་པོ་ཡོད་དུས་གོ་དུས་ཡང་དེ་ཚོ་ནང་ལོགས་ལ་ཡང་ད་ང་ཚོ་ད་འཛམ་བུ་གླིང་འདི་ནང་བཞིན་གྱི་ཁོར་ཡུག་ཡོད་ངེས་ཡོད་དང་མེད་དང་ཡང་དེ་ནང་ལོགས་ལ་ཡང་དེ་ཡིན་ག་ལ་སྲོག་ཆགས་ཡོད་མེད་ཀྱི་ད་དེ་དྲི་བ་ཆེན་པོ་ཅིག་འདུག་དེ་ལ་དཔྱད་ཞིབ་བྱས་དོན་དག་ལ་བཏང་བ་རེད་ལ། ཨ་ལེ་ལགས་ལགས། ཨ་འདི་ད་དེ་སྔ་ཕན་ཆད་ད་དཔེར་ན་ཨ་མི་རི་ཀའི་ནཱ་ས་ཡིན་ན་འདིའི་སྒང་ལ་རྟོག་ཞིབ་ཀྱི་ཆེད་ལས་གཞི་མང་པོ་ཞིག་སྤེལ་ཡོད་རེད། དེ་སྔ་སྤེལ་བའི་ལས་གཞི་དང་ད་ལྟ་འདི་ཊེས་དེ་རང་གཉིས་བར་ལ་ཁྱད་པར་ག་རེ་ཞིག་ཡོད་ཡིན་ན། ད་ལྟ་འདི་དེ་སྔ་ཅིག་ད་ཁོང་ཚོ་ཁེབ་ལར་ཟེར་མཁན་ཅིག་ཡོད་ས་རེད། ད་འདི་ཁོང་ཚོ་གི་དེ་གི་ད་སྣུམ་འདི་རྫོགས་བྱས་ད་འདི་གི་ལས་མཚམས་འདི་རྫོགས་འགྲོ་ཡོད་ས་རེད། ད་ཁོང་ཚོ་ད་ལྟ་འདི་གསར་བ་འདི་ནང་ལོགས་ལ་ཁོ་རང་ཚོ་གི་བཤད་བྱས་པ་ཡིན་ན་སྔར་ལས་ད་འདི་ག་ལ་འོ་རེད། ད་འདི་འཇིག་རྟེན་ཁམས་ཀྱི་དཔྱད་ཞིབ་བྱས་སྒེའུ་ཁུང་འདི་ལྡབ་གཉིས་ཀྱི་ཆེ་ཡ་ཡོད་འགྲོ་དེ་འདྲ་འདྲ་བོ་ཅིག་བྲིས་འདུག་གསུངས་འདུག་ལ། ཨ་ནི་འདི་སྤྱིར་བཏང་བར་སྣང་དཀྱིལ་ཡིན་ན་ཅིག་གི་ནག་ཁུང་རེད་བ་ལ་ཁོ་འདི་ག་འདྲ་རེ་ཅན་ཚིག་ཡོད་ན་ཅིག་གི་རྒྱུ་སྐར་འདི་ཚོ། ད་ཁོང་ཚོ་གི་ད་ལྟ་གི་ཁོང་ཚོ་གི་འཕྲུལ་ཆས་འདི་རྒྱུ་སྐར་ཁ་ཐུག་ད་གི་ཚིག་ཡོད་མ་རེད། ད་ཁོང་ཚོ་གི་ ད་བར་སྣང་ལ་ད་ཉི་མའི་གི་ང་ཚོ་དེ་བར་སྣང་ལ་ཕར་དེ་ད་ང་ཚོ་སེ་ཊི་ལའིཊ་དེ་ཕར་བཏང་ཚར་བའི་རྗེས་ལ་དེ་སེ་ཊི་ལའིཊ་དེ་རང་ནང་ལོགས་ལ་ཁོ་རང་ཚོ་གི་ད་ཚད་འཇལ་གི་འཕྲུལ་ཆས་དེ་གི་ད་སྐར་མ་མང་པོ་ཅིག་ལ་ལྟ་བྱས་རེད་བ། སྐར་མ་མང་པོ་དེ་ལ་ཁོང་ཚོ་ད་ཉིན་མཚན་མེད་པར་སྐར་མ་མང་པོ་དེ་ལྟ་བྱས། སྐར་མ་དེ་ནི་འོད་ཅིག་ཡོང་གི་ཡོད་རེད་བ། ད་འོད། ལགས་ལགས། ཇི་ལྟར་ང་ཚོ་གི་འོད་ང་ཚོ་མིག་གིས་ཧ་གོ་མཐོང་ཡག་གི་འོད་ཅིག་ཡོད་རེད་དེ། ཡང་མིག་གིས་མ་མཐོང་ཡག་གི་འོད་ད་ད་འདི་ཁོང་ཚོ་གི་དེ་འདྲ་གི་རིམ་པ་མང་པོ་ཅིག་ཡོད་རེད། ལགས། དེ་ཚོ་གི་ནུས་ཤུགས་དེ་ད་གལ་སྲིད་སྐར་མ་གི་མདུན་ནས་ད་སྐར་མ་དེ་ལ་སྐོར་ར་བྱེད་མཁན་གི་རྒྱུ་སྐར་ཅིག་ཡོད་པ་ཡིན་ན། ད་དེ་སྐར་མ་དེ་གི་མདུན་ནས་སླེབས་དུས་སྐབས་ལ་ད་སྐར་མ་དེ་བཀག་བཞག་གི་རེད་བ། བཀག་བཞག་དུས་སྐབས་ལ་སྐར་མ་དེ་ནས་ཡོང་ཡག་གི་འོད་དེ་དེ་རྒྱ་ཆུང་རུ་འགྲོ་གི་རེད་བ། ལགས་ལགས། ད་དེ་ཐེངས་མ་གཅིག་ཡོང་གི་མ་རེད། ད་དེ་རྡུལ་ཕྲན་དེ་གི་ད་ང་ཚོ་རྒྱུ་སྐར་དེ་སྐོར་ར་བསྐོར་བསྡད་པའི་སྐབས་ལ། ད་དཔེར་ན་ཟླ་བ་གཅིག་ནང་ལོགས་ལ་དེ་ཐེངས་མ་གཅིག་གཅིག་བྱུང་བསྡད་ན་ཁོང་ཚོ་དེ་ལ་ཡང་ནས་ཡང་ནས་ཡང་དུ་ག་ལ་ཡོད་རེད། རྟག་པར་ཟླ་བ་གཅིག་རྗེས་ལ་རྟག་པར་ར་ཞིག་འོད་དེ་མར་རྒྱ་ཆུང་འགྲོ་ཡ་ཅིག་ཡོད་རེད་བ། རྒྱ་ཆུང་འགྲོ་དུས་དེ་འདྲས་ཀྱི་ཁོང་ཚོ་གི་རྒྱ་ཆུང་དུ་འགྲོ་ཡ་གི་ད་དེ་པེ་ཊརན་ཟེར་གི་རེད་བ། ད་དེ་ལགས་རེད། ཡང་ནས་ཡང་དུ་ཡོང་ཡ་གི་དེ་ལ་གཞི་བཞག་བྱས་ཁོང་ཚོ་གི་ད་ཕ་གི་སྐར་མ་དེ་གི་དེ་ལ་སྐོར་ར་བྱེད་མཁན་གྱི་རྒྱུ་སྐར་ཅིག་འདུག་ཟེར་ནས་ཁོ་རང་ཚོ་གི་དེ་འདྲས་ཀྱི་ཚོད་དཔག་ཅིག་བྱེད་ཐུབ་ཀྱི་ཡོད་རེད་ལགས། ལགས་ལགས། ད་སྤྱིར་བཏང་དེ་རྒྱུ་སྐར་ད་ཨིན་ཇི་སྐད་ཐོག་ལ་ནི་པི་ལེ་ནེཊ་ཅན་ཟེར་གྱི་ཡོད་རེད། ད་རྒྱུ་སྐར་དེ་ཐོག་མ་ཨ་ནི་དེ་བར་སྣང་དཀྱིལ་དེ་བྱུང་སྟངས་དེ་ག་འདྲ་ཞིག་བྱུང་བ་ཡིན་ན། དང་པོ་སྤྱིར་བཏང་ད་རྒྱུ་སྐར་ཟེར་མཁན་དེ་ད་རྒྱུ་སྐར་ཟེར་མཁན་ཁོ་རང་གི་མཚན་ཉིད་དེ་ཞིབ་རྒྱབ་དུས་སྐབས་ལ་རྒྱུ་སྐར་དེ་ཡིན་གཅིག་མིན་གཅིག་ཁོ་རང་ཉི་མ་གཅིག་ལ་ཉི་མ་གཅིག་ལ་སྐོར་ར་རྒྱབ་དགོས་ཆགས་ཀྱི་ཡོད་རེད་བ། ལགས། ཉི་མ་གཅིག་ལ། དེ་ནི་སྤྱིར་བཏང་ཉི་མ་ཟེར་མཁན་དང་པོ་བྱུང་རིམ་འདྲ་བོ་དང་པོ་འཇིག་རྟེན་ཁམས་དེ་ད་བར་སྣང་ནང་ལོགས་ལ་ད་རླུང་གི་རིགས་ད་གེ་སི་རང་ཆགས་བསྡད་ཀྱི་ཡོད་རེད། ད་རྡུལ་ཕྲན་ཧའི་ཌྲོ་ཇན་ཟེར་ན་རེད། ཧི་ལི་ཡམ་ཟེར་ན་དེ་ཚོ་རང་བར་སྣང་སྟོང་པ་འདྲ་བོ་ད་གེ་སི་འདྲ་བོ་བྱས། དེ་ཚོ་གི་དེ་ཚོ་ཕོན་ཆེན་པོ་ཅིག་ཡར་སྦྱར་ཡོང་དུས་སྐབས་ལ་དེ་ནི་དེ་ཚོ་གི་ལྗིད་ཁོག་དེ་ཧ་ཅང་གི་ཆེན་པོ་ཅིག་ཆགས་པ་ཡིན་ན། དེ་ནི་ཁོ་རང་ཚོ་ནང་ལོགས་ལ་དེ་ནི་རྡུལ་ཕྲན་དེ་ཚོ་རྡུང་ཁ་བརྒྱབ་བྱས་ད་དབྱིན་ཇི་གི་ནིའུ་ཀི་ལི་ཡར་ཕིའུ་ཇན་ཟེར་གྱི་འདུག་བ། ལགས་རེད། ཕིའུ་ཇན་གྱི་རྐྱེན་པས་ཁོ་རང་ཚོ་ཡར་ཤུགས་ཆེན་པོ་ད་ག་ལ་ཡོད་རེད། རྡོ་ནང་བཞིན་ཡར་ཆེན་པོ་ཆེན་པོ་ཆགས་ཡོང་དུས་སྐབས་ལ་སྦུག་ལ་དེ་ཁོ་རང་ཚོ་གི་ནང་ལོགས་ལ་ད་ལྟ་ནིའུ་ཀི་ལི་ཡར་ཕིའུ་ཇན་ཟེར་ནིའུ་ཀི་ལི་ཡར་ཕིའུ་ཇན་ཟེར་མཁན་གྱི་ད་ལྟ་འདི་ཆགས་བྱས་དེ་ཁོ་རང་ཚོ་ཉི་མ་དེ་ལ་འོད་དང་དྲོད་དེ་ནི་ཡོང་གི་ཡོད་རེད་ད། དེ་ནི་དེ་གི་ཁོ་རང་གི་འཐེན་ཤུགས་ད་དབྱིན་ཇི་གི་གྷ་རེ་བི་ཊེ་ཤ་ནལ་པུལ་ཟེར་གྱི་རེད་བ། ལགས་རེད། དེ་ཁོ་རང་ལ་ཀ་ནི་ཉི་མ་དེ་གི་ཁོ་རང་འཐེན་ཤུགས་དེ་ཧ་ཅང་གི་ཆེན་པོ་ཡོད་པ་ཡིན་ན། ད་ལྟ་ཉི་མ་ཁོ་རང་གི་ད་ཁོ་རང་གི་ཚད་དེ་གཟུགས་ཚད་དེ་ཧ་ཅང་ཆེན་པོ་ཡོད་རེད་དེ། དེ་གི་ཡང་ཉེ་འགྲམ་ལ་དེ་ནི་རྡུལ་ཕྲན་ཆུང་ང་མང་པོ་དེ་ཚོ་ཡང་ཁོ་རང་ཚོ་ཡར་སྦྱར་བྱས། དེ་ཁོ་ར་སྐོར་ར་སྐོར་ར་སྐོར་ར་འགོ་བཙུགས་ཀྱི་ཡོད་རེད་བ། ལགས་ལགས། སྐོར་ར་སྐོར་ར་འགོ་བཙུགས་བྱས་དེ་སྐོར་ར་སྐོར་མཁན་ནང་ལོགས་ལ་ཡང་སྐོར་ར་སྐོར་མཁན་གྱི་རྡོ་ཡིན་ས་དེ་ཁོ་རང་གལ་སྲིད་ཁོ་རང་ལ་ཡང་གཟུགས་ཚད་དེ་ག་ལ་གང་འཚམ་ཆེན་པོ་ཞིག་ཆགས་པ་ན་དེ་ཚོ་ལ་ང་ཚོ་གི་རྒྱུ་སྐར་ཟེར་ནས་ད་མཚན་ཉིད་འགྲེལ་བཤད་འདྲ་བོ་དེ་འདྲ་འདྲ་བོ་ཞིག་རྒྱབ་དགོས་རེད། ལགས་ལགས། ཨ་ནི་རྒྱུ་སྐར་སྒང་ལ་ཡ་གཅིག་གི་སྲོག་ཆགས་གནས་དང་མ་གནས་དེ་ལ་ཨ་ནི་ཆ་རྐྱེན་མང་ལོས་རུ་བཞག་ལེ་ཡོད་རེད། ད་དེ་ད་ཁོང་ཚོ་གི་རྒྱུ་སྐར་དཔེར་ན་ད་ལྟ་ང་ཚོ་གི་ད་ང་རང་ཚོ་གི་ད་ཧ་གོ་ཡ་གི་འཛམ་བུ་གླིང་འདི་གི་ཚད་གཞི་ད་ཁོ་རང་གི་རིང་ཚད་ག་ལ་ཡོད་རེད། ད་འདི་ཟླུམ་པོ་ཆགས་ཡོད་རེད། ཟླུམ་པོ། ལགས་རེད། ཟླུམ་པོ་གི་དཀྱིལ་ཁུག་ནས་བྱས་ནས་མཐའ་བར་དུ་ད་འདི་ལ་ཚད་འདི་ལ་རེ་ཌི་ཡས་ཟེར་གི་རེད། རེ་ཌི་ཡས། ལགས་རེད། རེ་ཌི་ཡས་འདི་གལ་སྲིད་ང་ཚོ་འཛམ་བུ་གླིང་ལས་ལྡབ་བཞི་གི་མ་ཆེ་བ་དང་ལྡབ་བཞི་དང་བར་ལ་ཡོད་པ་ཡིན་ན། དེ་ནི་དེ་དང་དེ་ནི་དེ་གི་ལྗིད་ཁོག་ལྗིད་ཁོག་དེ་ཡང་གལ་ཆེན་པོ་ཆགས་དགོས་ཟེར། གལ་སྲིད་ཡང་ཚད་གཟུགས་ཚད་དེ་ཆེན་པོ་བྱས་དེ་ཁོ་རང་གི་ནང་ལོགས་ཀྱི་སྒྲུབ་ཡག་གི་ཅ་ལག་དེ་རླུང་རང་ཆགས་རླུང་གི་རྫས་རང་ཆགས་དེ་ནི་དེ་ཕན་གྱི་ཐོགས་ཡོད་ས་མ་རེད་བ། ལགས་རེད། ད་དེ་ལྗིད་ཁོག་གི་ང་ཚོ་གི་འཛམ་བུ་གླིང་དང་མཐུན་པ་འདྲ་བོ་ཅིག་བྱས་ག་ལ་གང་འཚམ་འདྲ་མཉམ་འདྲ་བོ་ཅིག་བྱས་དེ་ནི་ཁོ་གི་ཚད་ཅིག་ཡོད་ར། གཟུགས་པོ་ཆེ་ལོས་དེ་ཆེ་ལོས་དེ་ཡང་འཛམ་བུ་གླིང་དང་ལྡབ་བཞི་གི་བཞི་ལས་མ་ཆེ་བ་ཡིན་ན་དེ་ནི་དེ་ལ་ང་ཚོ་གི་ཨིན་ཇི་གི་ལའིཕ་ཟེར་གི་ད་ང་ཚོ་གི་ཡིན་ན་ད་སྲོག་ཆགས་ད་ཆུང་ཆུང་རིགས་ད་དེ་ནི་གལ་ཆེ་ཤོས་གཅིག་ད་ཆུ། ཆུ་གི་ད་ཆུ་དེ་རྫས་ཅིག་ཆགས་བསྡད་འདུག་ཆུ་དེ་ཕ་གི་ལ་རྫས་དེ་ཆགས་ཡ་རེ་བ་ཡོད་མེད་ད་ང་ཚོ་འཛམ་བུ་གླིང་ལས་ལྡབ་བཞི་གི་དེ་ཚོ་ལ་ང་ཚོ་གི་རེ་བ་བྱེད་ཀྱི་ཡོད་ས་རེད། ཁོང་ཚོ་གི་ད་ཚོད་དཔག་བྱས་ན་དེ་ཚོ་ལ་ད་ཅིག་བྱས་ན་རེ་བ་བྱས་ན་བྱེད་ས་ཡོད་རེད་འདུག་ལགས་རེད། ཟེར་གྱི་ཡོད་ས་རེད། ལགས་སོ། ཨ་ནི་ད་ཕན་ད་ལྟ་ནཱ་སས་དེ་འདྲའི་གི་ཨ་ནི་འཛམ་བུ་གླིང་ལས་ལྡབ་བཞི་ལས་མ་ཆེ་བའི་གི་དེ་འདྲའི་རྒྱུ་སྐར་ད་ལྟ་པི་ལེ་ནེཊ་དེ་འདྲ་རྙེད་སོན་ག་བྱུང་ཡོད་ཡིན་ན། ད་ལྟ་ཁོང་ཚོ་གི་དེ་འདྲའི་ད་ང་ཚོ་འཛམ་བུ་གླིང་ནང་ལོགས་ལ་དེ་འདྲའི་འཛམ་བུ་གླིང་ཟེར་གི་ང་ཚོ་གི་འཇིག་རྟེན་གྱི་ཁམས་ནང་ལོགས་ལ་ད་རྒྱུ་སྐར་གྲངས་ལས་འདས་པ་འདྲ་བོ་ཅིག་ཡོད་རེད་ད། ལགས། དེ་འདྲའི་གི་རེ་བ་དེ་བྱེད་ཀྱི་ཡོད་ས་དེ་ནི་ངའི་གི་ཤེས་ཚོད་ལ་ད་ལྟ་དེ་འདྲའི་གི་ད་ཆུ་ཡོད་པ་དང་ཆུ་གི་རྫས་རྙེད་པ་དང་དེ་ནི་ཡང་སྲོག་ཆགས་ཡོད་པ་གི་དེ་འདྲའི་གི་ད་གསར་བ་དེ་ནི་རྙེད་པ་དེ་འདྲའི་གི་ད་གསར་བ་དེ་རྙེད་པ་ཡིན་ད་དེ་དངོས་གནས་ད་དེ་གང་ཚོ་གསར་རྙེད་ཆེན་པོ་ཆགས་ཀྱི་རེད་བ། ལགས་རེད། ད་དེ་འདྲའི་གང་བྱུང་ཡོད་ས་མ་རེད་ལགས། ལགས་སོ། བྱས་ན་འཇམ་དབྱངས་ཕུན་ཚོགས་ལགས་དེ་རིང་ད་དུས་ཚོད་རྐྱེན་པས་ད་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཁ་སང་སྤྱི་ཟླ་5་པའི་ཚེས་12་ཀྱི་ཉིན་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་བི་ཧར་ནང་རྟེན་གཞི་བྱས་པའི་ནང་པའི་ཆོས་དད་པ་ཚོས་ རྩ་ཆེར་འཛིན་ཡུལ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོར་ཧིན་རྡུའི་བླ་ཆེན་དང་། རྩ་རླུང་སློབ་སྟོན་པ་བྷ་བྷ་རམ་དེབ་མཆོག་གནས་གཟིགས་ལ་ཕེབས་གནང་ཡོད་པའི་སྐོར། ཁུལ་དེར་བཅའ་བཞུགས་ཏེ། གཏེར་སྒར་དགོན་པའི་འགན་འཛིན་དང་སྐབས་16པའི་བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་སུ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞུས་པ་གནས་ཚུལ་གསན་གྱི་རེད། བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བཀྲ་ཤིས་ལགས་སྐུ་ཁམས་བཟང་། བཟང་། སྐུ་ཞབས་བསོད་སྟོབས་ལགས། ད་རེས་ང་ཚོས་འདུག་སེ་གནས་ཚུལ་གོ་ཐོས་བྱུང་བ་བྱས་ན། རྒྱ་གར་ནང་ལ་ཡང་ཧ་ཅང་གྲགས་ཆེ་བ་ཧིན་རྡུའི་བླ་ཆེན་དང་ད་ག་ནང་བཞིན་ཅིག་རྩ་རླུང་སློབ་ཁྲིད་གནང་མཁན་ཨ་ནི་བྷ་བྷ་རམ་དེབ་མཆོག་གནས་མཆོག་རྡོ་རྗེ་གདན་ལ་ནང་པའི་གནས་ས་ཁག་ལ་འདུག་སེ་གནས་གཟིགས་ལ་ཕེབས་ཡོད་ས་རེད། བྱས་ཙང་ད་རེས་མ་གིར་ཕེབས་པའི་སྐབས་ལ་སྐུ་ཞབས་རྣམ་ཚོ་མཇལ་སོང་། ཨོ་ལགས་སོ་ལགས། དེ་ཐོག་མར་དེ་ནས་ད་ལྟ་གི་གསར་འགྱུར་གསན་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། དམིགས་བསལ་ཨ་རི་རླུང་འཕྲིན་ཁང་གི་ལས་སྣེ་པོ་ཆ་ཚང་ལ་ཡང་གུས་པ་ཨ་ནི་བོད་མི་མང་སྐབས་16པ་བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་ཡིན། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རེད་ལགས། དེ་ཁོང་སྤྱི་བཏང་གི་ད་རེས་ཐོག་མར་ག་ཡ་ས་གནས་ལ་ཁ་སང་ཕྱི་ཟླ་5པའི་ཚེས་10ལ་དང་11གཉིས་མཛད་རིམ་འདྲ་བོ་དེ་འདྲ་ཅིག་ཕེབས་ཡོད་ས་རེད། ཨ་ནི་དེའི་རྗེས་ལ་ཡང་ཁ་སང་ཕྱི་ཚེས་12ལ་གནས་མཆོག་རྡོ་རྗེ་གདན་ཐོག་མར་མཆོད་རྟེན་རིན་པོ་ཆེ་སྟེང་མ་ཧཱ་བོ་དྷི་སྐུ་མདུན་ལ་གནས་མཇལ་བྱས་དེ་འདྲ་ཅིག་ཕེབས་སོང་། དེ་དུས་སྐབས་ལ་ཡང་ཨ་ནི་མ་ཧཱ་བོ་དྷི་གི་འགན་འཛིན་དང་ཨ་ནི་མི་འབོར་དང་དེ་བཞིན་དུ་ད་ང་ཚོ་ཡར་བཅར་བྱས་ཕེབས་བསུ་ཞུས། དེ་ནས་དེའི་འཁྲིས་དེ་ལ་ཡང་ཧིན་རྡུའི་གི་ལྷ་ཁང་ཞིག་ཡོད་རེད་ལ། ཨ་ནི་དེ་ལ་དེ་འདྲའི་ཕེབས་གནང་སོང་། དེ་དུས་ཡང་བཅར་རྒྱུ་བྱུང་ལགས། ལོ་ལེགས་སེ། ཨ་ནི་སྐབས་དེ་དུས་ཙ་ནས་ད་ང་རང་ཚོ་ཡིན་ན་ད་མི་ནང་པའི་གི་སྐུ་ཚབ་བྱས་མ་གི་ལ་ང་རང་ཚོའི་གི་དགོན་པ་ཡོད་རེད། བྱས་ཙང་དེ་འདྲ་ཟེར་དུས་ནང་པའི་གི་ཅིག་གི་སྐུ་ཞབས་ཅིག་འདུག་ཟེར་དུས་ཙ་ནས་བྷ་བྷ་རམ་དེབ་ཀྱིས་ཅིག་ག་རེ་གསུང་གི་འདུག་ལགས། བྷ་བྷ་རམ་དེབ་ཀྱི་ད་ལྟ་ང་ཚོ་གི་ཐའི་བར་དང་ཤྲི་ལང་ཀ་གི་ད་བླ་མ་དེ་ལོ་སེ་བོ་གི་མིང་དེ་ཚོ་བན་དེ་བན་དེ་བན་དེ་ལབ་ཀྱི་འདུག་ང་ཚོ་ལ་བླ་མ་བླ་མ་འདྲ་བོ་དེ་འདྲས་ཅིག་གསུང་གི་འདུག་ཨ་ནི་ང་ཚོ་ད་རྡོ་རྗེ་གདན་གཏེར་སྒར་དགོན་པ་ལ་དེ་ཞུ་དེ་འདྲས་ཡོད་རེད། དེ་འདྲས་ཡིན། ད་ལྟ་བོད་མི་མང་གི་དེ་ནས་སྤྱི་འཐུས་ཡིན། དེ་འདྲས་ཕེབས་བསུ་ཞུས་ཡིན། དེ་འདྲས་བྱས་ད་གང་ཐུགས་རྗེ་ཆེ་ཟེར་རྒྱ་གར་སྐད་ལ་དྷན་ནྱ་ཝཱད་ལབ་ཀྱི་འདུག་དེ་འདྲས་འདྲ་བོ་ཅིག་གསུང་གི་འདུག་ལགས། ལགས་སེ་ལགས་སེ། ཨ་ནི་མ་གི་ལ་མཆོད་རྟེན་ཆེན་མོ་བྱས། ཨ་ནི་གཞན་དག་ནང་པའི་དགོན་པ་དང་དེ་འདྲས་ག་པར་ག་པར་ཕེབས་སོང་། ཨ་ནི་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ་གི་ནང་གི་རྟེན་མ་ཧཱ་བོ་དྷི་སྐུ་མདུན་བྱས། དེ་ནས་སྐོར་ར་ཅིག་བརྒྱབ་ནས་བྱང་ཆུབ་ལྗོན་ཤིང་གི་དྲུང་ལ་ཏོག་ཙམ་ཅིག་བཞུགས་ནས། ཨ་ནི་ཡོ་ག་གི་ད་ཕན་ཡོན་འདྲ་བོ་དེ་འདྲས་ཅིག་མ་ཏོག་ཙམ་ཅིག་གསུངས། དེ་རྗེས་ནས་ཨ་ནི་བྱང་ཆུབ་ལྗོན་ཤིང་དེ་ག་འདྲས་ག་དུས་བྱུང་ཡོད་པ་འདྲ་བོ་དེ་འདྲས་བཀའ་འདྲི་གནང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཆུ་བོ་ནཻ་རཉྫ་ཨ་ནི་ལོ་6་དཀའ་བ་སྤྱད་ཡོད་པ་ད་དེ་འདྲས་ཞུ་ཡ་དེ་དཔེ་ཡག་པོ་རེད། དཀའ་བ་སྤྱད་ལ་ཧ་ལས་ཡ་གལ་ཆེན་པོ་རེད། ཨ་ནི་མཆོད་རྟེན་རིན་པོ་ཆེ་གི་ཡ་ཐོག་ཁ་ཐོག་ཁ་ལ་ཡ་མཆོད་རྟེན་དམིགས་བསལ་གསེར་དཔེ་ཆེན་པོ་ཅིག་ཡང་བཅོས་རེད། སྔོན་མ་ཐའི་ལེན་ཌ་གི་དེ་ནས་གཞུང་གི་གསེར་ཀི་ལོ་ལབ་ཀྱི་འདུག་ཀི་ལོ་280ལྷག་ཙམ་ཅིག་དེ་འདྲ་ཅིག་ཕུལ་ཡོད་རེད། དེ་ཚོ་ད་ག་འདྲ་བྱུང་རེད། ག་འདྲ་ཕུལ་ཡོད་རེད། ད་དེ་དཔེ་ཡག་པོ་བྱུང་འདུག་ཟེར་རྒྱབ་འདྲ་བོ་བྱས་ནས་མ་བཀའ་མོལ་དེ་འདྲ་གནང་སོང་། ད་དེ་དཔེ་གྱོང་པོ་བྱས་བཞག་ནང་འོག་དང་སྐུ་འདྲ་ཡོད་ས་དེ་ས་དམའ་སར་བཞག་བཞག་ན་རྐུན་མ་ཉེན་ཁ་ཚ་བོ་རེད། ད་ལྟ་དེ་འདྲའི་མཐོན་པོ་ཅིག་སྒང་ལ་ཡང་རྒྱག་བཞག་དུས་ག་ལ་ད་རྐུན་མ་ཉེན་ཁ་རྩ་ནས་མེད་པ། ད་དེ་དཔེ་ཡག་པོ་འདུག་དེ་འདྲ་ཅིག་བཀའ་མོལ་གནང་། བྱང་ཆུབ་ལྗོན་ཤིང་དྲུང་ལ་ཕལ་ཆེར་སྐར་མ་10འདྲ་བོ་ཅིག་བཞུགས། དེ་ནས་སྐོར་ར་བརྒྱབ་བྱས་ནས་ཨ་ནི་ད་ལྟ་ཧིན་རྡུ་གི་ལྷ་ཁང་ནང་ལ་ཕེབས་སོང་ལགས། ལགས་སེ་ལགས་སེ། རྩ་བའི་ཁོ་རང་འདུག་སེ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ད་ཅིག་ཁོ་རང་རྒྱ་གར་ནང་གི་ད་མི་སྣ་ཧ་ཅང་གྲགས་ཆེ་བ་ཅིག་གི་གྲས་རེད། བྱས་ཙང་སྲུང་སྐྱོབ་དེ་ཚོ་དམ་ལོས་འདུག་ལགས། ཨ་ནི་ཁོང་ལ་སྲུང་སྐྱོབ་སྤྱིར་བཏང་གི་རྒྱ་གར་གྱི་གནས་རིམ་དེ་འདྲ་འདུག་དེ་གནས་རིམ་དེ་ལ་ད་མིང་དེ་ད་ངས་ཏན་ཏན་ད་ལྟ་ཞུ་ཐུབ་མ་སོང་སྟེ། ང་རང་གི་ཕར་མཐོང་ཚུལ་བྱས་ན་མངའ་སྡེ་གཅིག་གི་བློན་ཆེན་ཕེབས་པ་གི་ད་སྲུང་སྐྱོབ་ཆ་ཚང་བ་ཡོད་པ་འདྲ་བོ་དེ་འདྲ་ཚོ་ཧ་ཅང་གི་སྲུང་སྐྱོབ་དང་སྲུང་སྐྱོབ་ཡག་པོ་ཞེ་དྲག་ཅིག་དེ་འདྲ་གནང་མཛད་ཀྱི་འདུག་ལགས། ལགས་ལགས་སེ། ཨ་ནི་ཁོ་རང་འདུག་སེ་ཕེབས་དུས་ཙ་ནས་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་གི་དོ་སྣང་ཆེ་ལོས་བྱེད་ཀྱི་འདུག་ལགས། རྒྱ་གར་གསར་འགོད་པ་དང་གསར་འགྱུར་བརྒྱུད་ལམ་ད་ས་ར་ནང་གི་ཧ་ལས་ཡ་འཚང་ཁ་ཤིག་ཤིག་དེ་མི་མང་དེ་ཚོ་ཟེར་དཔེ་མི་སྲིད་གི་དེ་དགའ་སྣང་འདྲ་བོ་དང་། ཨ་ནི་དེ་འདྲ་ཅིག་ད་བསྟོད་ཚིག་འདྲ་བོ་ཅིག་རྒྱ་གར་སྐད་ཐོག་ལ་མང་པོ་ཅིག་སྐད་རྒྱག་འབོད་ཡ་འདྲ་བོ་ཅིག་དེ་འདྲ་མང་པོ་གནང་སོང་། དམིགས་བསལ་ཁོ་རང་གི་ནམ་རྒྱུན་ད་ཐད་གཏོང་བྱེད་ས་གི་དེ་ནས་གསར་འགྱུར་དེ་འདྲའི་གི་མཉམ་དུ་ཆ་ཆ་ཆགས་འདུག་དེ་ས་གནས་ས་ཐོག་གི་གསར་འགྱུར་ད་ནི་གསར་འགོད་པ་དཔེ་མང་པོ་འཚང་ཁ་ཤིག་ཤིག་ཧ་ལས་ཡ་གི་དོ་སྣང་དེ་འདྲ་གནང་གི་འདུག་ལགས། ལགས་ལགས་སེ། ཨ་ནི་ད་ཁོང་གི་ཅིག་ནང་ཆོས་ཐོག་ལ་ཡ་ཐུགས་སྣང་ཆེ་ལོས་དང་ད་ག་ནང་བཞིན་དད་གུས་དེ་ང་རང་ཚོས་ག་ག་ཅིག་གཟིགས་སོང་། ཨ་ནི་དེའི་རྗེས་ལ་ཡ་ཕ་གི་དུས་འཁོར་དབང་ཆེན་གནང་ས་གི་ཐང་ཆེན་ལ་ཕར་ཁོ་རང་ཚོ་གི་གོ་སྒྲིག་བྱས་ནས་ད་ནང་ཆུ་ཚོད་2ཀྱི་རིང་ལ་ཡ་ཡོ་ག་གི་མ་ལོ་རྒྱུས་དང་དེ་ནས་དེའི་ཐོག་ལ་མ་འགྲེལ་བཤད་རྒྱག་ཡ་དང་ཡོ་ག་ཁོ་རང་གི་དེ་ནས་ དངོས་སུ་ཕར་ད་དེ་འདྲས་དེ་འདྲས་ཞིག་གཟུགས་པོའི་གི་རྣམ་འགྱུར་ཐོག་ལ་མར་འཁྲབ་སྟངས་ཤོག་གི་མ་རེད། དེ་འདྲས་ཅིག་དཔེ་རྒྱུན་རིང་པོ་ཅིག་ཆུ་ཚོད་2་ཙམ་དང་དེ་སྐབས་ལ་ཡང་བཀའ་མོལ་དང་ཨ་ནི་རྒྱབ་ཚ་བོ་འདྲ་བོ་མཚམས་སུ་དཔེ་ཞིབ་མོ་ལྷོང་ཡ་འདྲ་བོ་བཀའ་མོལ་གནང་དཔེ་མཁས་པོ་འདུག་དེ་དུས་སྐབས་ལ་ཡང་དེ་ནང་ཆོས་དེ་དཔེ་གལ་ཆེན་པོ། སངས་རྒྱས་བཅོམ་ལྡན་འདས་ཧ་ལས་ཡག་གི་མི་སྙིང་སྟོབས་ཆེན་པོ་དཀའ་བ་སྤྱད་ཐུབ་མཁན། དེ་ཁོང་ལོ་6་དཀའ་བ་སྤྱད་ནས་དེ་ནས་དཔེ་སྐུ་ཤ་སྐམ་པོ་ཞིག་གཟུགས་པོ་ཆུང་ཆུང་ཆགས་ནས་དེ་འདྲ་ཕེབས་པ་རེད། དེ་ཡང་ནང་པ་དང་ཨ་ནི་བླ་མ་དང་བན་དེ་དེ་ཚོ་ཡིན་ན་ཡང་གྲོད་ཁོག་རྒྱགས་པ་ཆེན་པོ་ཨ་ནི་ཁྲག་ཤེད་ན་ཚ་གཅིན་སྙི་ན་ཚ་ཡོད་ཀྱི་ཡོད་ཀྱི་ལ་སངས་རྒྱས་ཡ་དཔེ་དཀའ་ལས་ཁག་པོ་རེད། དང་པོ་སངས་རྒྱས་ཡ་ལ་དཔེ་སྐམ་པོ་བྱས་གྲོད་ཁོག་ཆུང་ཆུང་བྱས་ནས་དཀའ་སྤྱད་བྱེད་དགོས་པ་རེད། དེ་རྒྱབ་འདྲ་བོ་བྱས་ན་ཨ་ནི་ནང་པ་དེ་ད་སྤྱིར་བཏང་གི་ཡག་པོ་ཡིན་པ་དང་དམིགས་བསལ་ནང་པའི་གི་བསྟན་པ་ཤཱཀྱ་ཐུབ་པ་ད་ཧ་ལས་ཡ་ཡག་པོ་དཀའ་སྤྱད་སྙིང་རུས་ཆེན་པོ་བྱས་ཡོད་ས་དེ་རྡོ་རྗེ་གདན་ཆུ་བོ་ནཻ་རཉྫ་ནའི་འགྲམ་ལ་ལོ་6་དཀའ་བ་སྤྱད་ཡོད་པ་དེ་དེ་ཚོ་དཔེ་ཡག་པོ། དེ་རིང་ད་འདི་ར་སླེབས་ཡ་དེ་དཔེ་ཡག་པོ་བྱུང་སོང་། ད་ཁོ་དེ་ན་ཡོང་ནས་ད་ལྟ་ཁོས་ཡོ་ག་སློབ་རྒྱག་ཡ་དང་འཕྲོད་བསྟེན་བྱེད་རྒྱག་ཡ་དེ་ཚོ་གི་དེ་སྔ་ནད་པ་མང་པོ་དྲག་ཡ་དང་སྙིང་རྩ་དང་དེ་ནས་ཁྲག་གི་ན་ཚ་དང་ཀན་སར་ན་ཚ་དཔེ་མང་པོ་ཕན་ཡོད་རེད། ཨ་ནི་མ་འོངས་པ་ལ་དེ་འདྲའི་གི་ཉམས་ལེན་བྱེད་པ་ཡིན་ན་100%་ཕན་གི་རེད། ཁོ་རང་ཡིན་ན་ཡང་ད་ལོ་100་ལ་ད་ལྟ་དེ་ནང་བཞིན་གྱི་གཟུགས་པོ་གི་འགྱུར་ལྡོག་ལ་སོགས་གཟུགས་པོ་གི་ཉམས་རྩ་ནས་མ་ཤོར་བ་དེ་འདྲ་གནས་གི་རེད། གནས་ཐུབ་གི་རེད། ད་དེ་རིང་དེ་སླེབས་པ་རེད། དེ་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ། དེ་ཡང་བསྐྱར་ལོ་50་རྗེས་ལ་ཡོང་གི་ཡིན། དེ་དུས་ཁོ་ལོ་100་ཆགས་འགྲོ་བ་རེད། དེ་ནས་ལོ་100་བར་དུ་ལ་ཁོ་གཟུགས་པོ་ལ་དཔེ་མི་སྲིད་ཡག་པོ་དེ་འདྲ་གནས་ཐུབ་ཀྱི་ཡོད། ད་ཡོ་ག་གི་སྦྱོང་བརྡར་དང་ནམ་རྒྱུན་ཟ་རུང་བ་དང་མི་རུང་བ་ཁོ་རང་ད་དཔེ་མཚོན་དཔེ་མང་པོ་བྱས་སོང་ལ། དེ་ཚོ་ཅིག་ཉམས་ལེན་བྱས་པ་ཡིན་ན་ཨ་ནི་ནམ་རྒྱུན་གྱི་འགྲོ་སོང་མེད་པ་དང་ན་ཚ་མེད་པ་དང་ཨ་ནི་ཡུན་རིང་དུ་སྡོད་ཐུབ་ཡ་དེ་འདྲ་ཡོད་རེད་ཟེར། ནང་པ་དེ་སྤྱིར་བཏང་གི་ནང་ཆོས་དང་བསྟན་པ་གི་དེ་དཔེ་ཧ་ལས་ཡག་པོ་རེད། ད་གནས་སྐབས་དེར་སླེབས་ཐུབ་ཡ་དེ་དགའ་པོ་བྱུང་སོང་། སྤྱིར་བཏང་གི་ཁོང་གི་རྣམ་འགྱུར་དང་ད་མ་བཀའ་སློབ་གནང་སྟངས་དེ་ཚོ་དཔེ་ཡག་པོ་འདྲ་བོ་ཅིག་ད་དུང་འདུག་ལ། ལོ་ལགས་སེ། ཨ་ནི་ད་ག་ནང་བཞིན་ད་སྐུ་ཞབས་ང་རང་ཚོ་ཡིན་ན་ཅིག་མ་གི་གནས་མཆོག་རྡོ་རྗེ་གདན་ལ་ཡ་གཏེར་སྒར་དགོན་པའི་འགན་འཛིན་གནང་བྱས་རྒྱུན་རིང་པོ་ཞིག་བཞུགས་རེད། བྱས་ཙང་ད་རིང་ཨ་ནི་ཅིག་ཧིན་དུའི་གི་བླ་ཆེན་བ་བ་རམ་དེབ་ནང་བཞིན་ཅིག་མ་གི་ཆེད་མངགས་ནང་པའི་གི་ད་གནས་ས་ཁག་ལ་འདུག་ཆིབས་བསྒྱུར་གནང་པའི་སྐབས་ལ་ཁྱེད་རང་གི་དོན་སྙིང་རེ་ཅིག་ག་འདྲས་གཟིགས་སོང་། སྤྱིར་བཏང་གི་ནང་པ་སངས་རྒྱས་པའི་གི་གནས་ཡོད་ན་མེད་ན་ཡིན་ཟེར། ང་ཚོ་ནང་པ་ཁ་ཅིག་གྲགས་ཀྱི་ད་རྡོ་རྗེ་གདན་ལ་རྩ་ཆེན་པོ་ཅིག་བཤད་ཀྱི་ཡོད་རེད་མ་གཏོགས་ཀྱི་སྤྱི་ཡོངས་སྤྱི་ཚོགས་དང་རྒྱ་གར་ནང་གི་སྔ་མ་ད་བར་སྐབས་ཀྱི་ཆག་འཇིག་ཆེན་པོ་ཅིག་འགྲོ་ཕྱིན་དེ་ཙམ་གྱི་དོ་སྣང་མེད་པ་ཆགས་ཡོད་ས་རེད། ད་ལོ་10་15་གོང་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་དབུས་པའི་བླ་ཆེན་ཁག་དང་ཆོས་ལུགས་རིས་མེད་ཀྱི་དེ་ནས་སྨོན་ལམ་ཚོགས་ཡ་དང་དེ་འཛམ་གླིང་ནང་པའི་གི་དབུ་ཁྲིད་མང་པོ་ཅིག་འདི་ན་ཕེབས་འདི་དེ་ཙམ་དམིགས་བསལ་གྱི་ད་འགྱུར་ལྡོག་དང་དོ་སྣང་ཆེན་པོ། ལྷག་པར་དུ་རྒྱ་གར་དབུས་གཞུང་གི་དེ་ནས་དེ་ལ་དོ་སྣང་དང་རྒྱ་གར་མངའ་སྡེ་གཞུང་གི་ཡིན་ན་ཡང་དེ་འདྲའི་ཅིག་དོ་སྣང་ཡག་པོ་བྱེད་ཡོང་གི་རེད། ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་སྔོན་མ་ཧིན་དུའི་གི་ད་ཡོངས་གྲགས་ཀྱི་བླ་ཆེན་ཤྲི་ཤྲི་ར་ཝི་ཤང་ཀར་ལ་ཡང་དེ་ལོ་3་གྱི་གོང་ལ་རྡོ་རྗེ་གདན་ལ་ཕེབས་ཡོད་རེད། ཕེབས་པ་ཙམ་མ་ཟད་པའི་དེ་དུས་ཞིང་གི་རྡོ་རྗེ་འཆང་ཀིརྟི་དཔལ་ཡེ་ཤེས་རིན་པོ་ཆེ་གི་འཁྲུངས་སྐར་གྲ་རྒྱས་པོ་ཅིག་ཕེབས་པ་རེད། དེ་དུས་སྐབས་ལ་དེའི་ཐོག་ལ་ཕེབས། ང་ཚོ་དགོན་པ་ནང་ལ་དངོས་སུ་ཕེབས་བྱས་ནས་ང་ཚོ་ཕར་ཚུར་བཀའ་མོལ་ཞུ་ཡ་མཇལ་འཕྲད་བྱེད་ཡ་དེ་འདྲ་བྱུང་སོང་། དེ་མ་ཟད་པའི་གི་སྔོན་མ་རྡོ་རྗེ་གདན་ལ་སོ་ནི་ཡ་གྷན་དྷི་རེད། དེ་བཞིན་དུ་ཡང་ནཱ་རེན་དྲ་མོ་དི་རེད། དེ་ནས་ཐའི་ལེན་ཌི་གི་དེ་ནས་རྒྱལ་པོ་དང་བློན་པོ་ཆེ། ཨ་ནི་འབྲུག་གི་རྒྱལ་པོ་དང་སྲིད་བློན་དང་ཨ་ནི་ཝེ་ནམ་གྱི་སྲིད་བློན་ལ་སོགས་པའི་དོ་སྣང་ཡག་པོ་བྱས་ཡོང་དུས་ཨ་ནི་དམིགས་བསལ་ཁ་སང་ཁོ་རང་ཧིན་དུའི་བླ་མ་ཡོངས་གྲགས་གྲགས་ཅན་གྱི་མི་སྣ་དེ་འདྲ་ཅིག་དེ་འདྲ་ཕེབས་ཡོང་ཡ་དེ་ཡང་ཨོ་ད་ང་ཚོ་རྡོ་རྗེ་གདན་དངོས་གནས་དྲང་གནས་ནང་པ་ཙམ་གྱི་ཅིག་ང་ཚོས་བྱེད་ཤེས་བསྡད་པ་མ་ཡིན་ཏེ་འཛམ་གླིང་སྤྱི་ཡོངས་དང་ལྷག་པར་རྒྱ་གར་ནང་ལ་ཡང་དོ་སྣང་ཡག་པོ་ཅིག་བྱེད་ཀྱི་འདུག་བ། ད་མ་འོངས་པ་ཡིན་ན་ད་དངོས་གནས་ཅིག་རྡོ་རྗེ་གདན་གནས་རྩ་ཆེན་པོ་བསྟན་པ་རྩ་ཆེན་པོ་དེ་མི་འགན་སོང་པ་ཅིག་ད་ཡག་པོ་ཅིག་ཆགས་ས་རེད་བསམ་བསམ་འདྲ་བོ་སེམས་ལ་དགའ་བ་དང་སྤྲོ་བ་སྤོབས་པ་འདྲ་བོ་སྐྱེས་སོང་ལ། ལོ་ལགས་སེ། དེ་རིང་གསེར་ཐང་དགོན་པའི་འགན་འཛིན་དང་ད་ག་ནང་བཞིན་སྐབས་16པའི་བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། ང་ཚོ་Voice of America རྒྱང་སྲིང་རླུང་འཕྲིན་ཁང་ལ་དེ་རིང་མ་གི་བ་བ་རམ་དེབ་མཆོག་ཆིབས་བསྒྱུར་གནང་པའི་སྐོར་ལ་བཀའ་མོལ་གནང་པ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་གི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན། ཨིན་ཌོ་ནེ་ཤི་ཡ་བཅས་ནས་ཆོས་ཕྱོགས་ཀྱི་མཁས་དབང་མི་སྣ་ཁག་གིས་དེང་སྐབས་ཨབ་གྷ་ནི་སི་ཐན་ནང་ལ་དྲག་འཐབ་ཟིང་འཁྲུག་གི་དཀའ་ངལ་གནས་སྟངས་དེ་ལ་གདོང་ལེན་གནང་རྒྱུར་ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སྦུ་གོར་དུ་ཉི་མ་གཅིག་གི་བགྲོ་གླེང་ཚོགས་འདུ་ཞིག་ཐོག་ལ། ཨབ་གྷ་ནི་སི་ཐན་གཙོས་པའི་མངའ་ཁུལ་གྱི་ནང་ལ་འཇིགས་སྐུལ་རིང་ལུགས་དང་རང་སྲོག་བློས་གཏོང་གི་གཏོར་རྒོལ་འདི་དག་ནི་བཟང་སྤྱོད་དང་འགལ་བ་དང་ཨི་སི་ལམ་ཆོས་ལུགས་ཀྱི་རྩ་དོན་དང་རྒྱབ་འགལ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། པ་ཀི་སི་ཐན་གྱི་ཆོས་ཕྱོགས་མི་སྣ་1800་ལྷག་ཙམ་ཞིག་གིས་པ་ཀི་སི་ཐན་གྱི་ནང་ལ་རང་སྲོག་བློས་གཏོང་གི་གཏོར་རྒོལ་དང་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་གྱི་སྐྱོན་བརྗོད་གནང་སྟེ། ཨི་སི་ལམ་ཆོས་ཁྲིམས་ཀྱི་བཀའ་རྒྱ་ཞིག་གསལ་བསྒྲགས་གནང་བའི་ཟླ་བ་འགའ་ཤས་ཀྱི་རྗེས་སུ། གཟའ་པ་སངས་ཀྱི་ཉིན་མོ་གྲོང་ཁྱེར་སྦོ་གོར་དུ་ཉི་མ་གཅིག་གི་བགྲོ་གླེང་ཚོགས་འདུ་དེ་སྐོང་ཚོགས་གནང་ཡོད་པ་རེད། ད་རེས་གྲོང་ཁྱེར་སྦོ་གོར་གྱི་ནང་ལ་པ་ཀི་སི་ཐན་རྒྱལ་ཡོངས་ཀྱི་ནང་ལ་དྲག་འཐབ་པའི་ཚོགས་པ་ཁག་གི་ཐོག་ལ་ཤུགས་རྐྱེན་ཡོད་པའི་པ་ཀི་སི་ཐན་གྱི་ཆོས་ཕྱོགས་ཀྱི་འགོ་ཁྲིད་མི་སྣ་ཁག་མཉམ་ཞུགས་བྱེད་དགོས་དོན་འདི་ནི། པ་ཀི་སི་ཐན་གཅིག་པུ་མ་ཡིན་པར་ཁྱིམ་མཚེས་རྒྱལ་ཁབ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡང་འཇིགས་སྐུལ་རིང་ལུགས་པ་དེ་དག་ལ་ཁ་གཏད་བཅར་རྒྱུར་དམིགས་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ཀུན་བཟང་འཛིན་ལགས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་ལས་རིམ་གསན་གྱི་རེད། ཟླ་བ་འདིའི་ཕྱི་ཚེས་8་རེས་གཟའ་མིག་དམར་ཉིན་ལ་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུ་ཞིག་གི་སྐབས་སུ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ད་རྒྱ་ནག་གཞུང་གིས་ཆེད་གཏོང་བྱས་པའི་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་འཐུས་མི་ཁག་ཅིག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་བོད་རྒྱ་འབྲེལ་མོལ་སྐོར། དེ་ག་ནང་བཞིན་པཎ་ཆེན་རིན་པོ་ཆེའི་གནད་དོན་དང་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་སོགས་ཀྱི་སྐོར་ལ་དྲི་རྩད་བྱས་ཡོད་རེད། བོད་ནས་ཕེབས་པའི་སྐུ་ཚབ་ཚོགས་པ་དེ་ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་དང་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་གི་ཚོགས་གཙོ་པད་མ་དབང་འདུས་ཀྱིས་འགོ་ཁྲིད་འདུག་ད་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་སྐབས་སུ་བཀའ་མོལ་གནང་མཁན་དེ་ཡང་ད་པད་མ་དབང་འདུས་ལགས་ཆགས་ཀྱི་འདུག་ད་རིང་གི་ལས་རིམ་འདིའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་དང་། དེ་ག་ནང་བཞིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་གི་ལས་ཁུངས་ནང་ལ་ཕྱག་ལས་གནང་བཞིན་པ་བསྟན་འཛིན་ཆོས་སྐྱིད་ལགས་གཉིས་མཉམ་དུ་བཀའ་མོལ་ཞུ་གི་ཡིན། དང་པོ་སངས་རྒྱས་སྐྱབས་ལགས་བཀའ་མོལ་མ་ཞུ་བའི་གོང་ལ་བསྟན་འཛིན་ཆོས་སྐྱིད་ལགས་ལ་སྐར་མ་ཁ་ཤས་ཅིག་བཀའ་མོལ་ཞུས། ཚོགས་འདུ་དེ་ག་འདྲ་བྱུང་ཡོད་མེད། ཨ་ནི་འདིའི་རྗེས་སུ་སངས་རྒྱས་སྐྱབས་ལགས་ལ་བཀའ་འདྲི་ཞུ་ཡའི་འགོ་བཙུགས་བཞག་གི། ཉན་ཞིབ་ཚོགས་འདུ་དེ་ཅིག་ཕྱོགས་ཡོངས་ཀྱི་ཐོག་ནས་ག་འདྲ་འདྲ་བོ་ཞིག་བྱུང་སོང་དགོངས་ཀྱི་འདུག་ཁྱོད་རང་སྒེར་ལ་ཚོར་བ་འདྲ་བོ་ཞིག་ག་འདྲ་བྱུང་སོང་། ལའོ་རེད། ད་དེ་ང་ཚོ་དེ་རིང་རྒྱང་སྲིང་ཞུ་མཁན་མི་མང་པོ་འདུག་ཨ་ནི་བྱས་ཙང་ང་རང་གི་སོ་སོའི་རང་ངོས་ནས་ལྟ་དུས་ཙམ་པ་ད་འདི་first and foremost ང་ཚོའི་གི་Canadian Parliamentarians ནང་ལོགས་དང་Standing Committee ནང་ལོགས་བཞུགས་མཁན་གྱི་མི་དེ་ཚོ་ལ་ཡ་དངོས་གནས་ང་ཚོ་ང་རང་ཨ་རིབ་མཉམ་དུ་ལམ་སང་སྐད་ཆ་བཤད་ཡིན་ཚར་བ་དང་ར། ཨ་ནི་གོ་དུས་ཙམ་པ་first thing ཁོ་རང་ག་རེ་ལབ་ཟེར་ན་དང་ཤོས་ཁོ་ར། འདི་it made him want to do more now. འདི་ང་ཚོས་དཀའ་ལས་རྒྱག་ཡ་ད་འདི་ལས་མང་རྒྱག་དགོས་འདུག་ག་ཟེར་ན་ང་ཚོའི་གི་ལས་ཀ་བྱེད་ས་ད་ལས་ཀ་ག་ལབ་དགོས་རེད། The people we're working against དེ་ཚོ་དཔེ་ལྟ་བ་མཁྲེགས་པོ་རེད་འདུག་བྱས་ཙང་ད་ང་ཚོས་འདི་ལས་མང་ང་ཤུགས་རྒྱག་དགོས་འདུག་བ་ལབ་ནི་that's I think ཁོ་རང་གི་first reaction རེད་ཤག་ར། དཔེ་frustrated so རེད། ད་ང་ཚོ་གི་ང་ཚོའི་གདོང་ལེན་བྱེད་སའི་གི་མི་ཚོ་གི་ལྟ་བ་མཁྲེགས་པོ་འདུག་གསུང་གི་ཡོད་རེད་བ། ལའོ། ད་ང་ཚོ་ཡ་ང་ཚོའི་གི་ནམ་རྒྱུན་འབྲེལ་བ་ང་ཚོའི་གི་ད་བོད་རྒྱ་ཞི་མོལ་འབྲེལ་བ་བྱེད་དགོས་རེད་ཟེར་གསུང་གི་ཡོད་ར། རྟག་པར་སྐད་བཤད། ང་ཚོའི་གི་ད་རྟག་པར་འབྲེལ་བ་བྱེད་དགོས་སའི་གི་མི་དེ་ཚོ་ཕན་ད་ཁོ་ར་ད་ལྟ་བ་དཀའ་ལས་ཁག་པོ་ཡོད་དུས་ཙམ་པ་ལ་དང་པོ་ཉིད་ལ་dialogue བྱེད་ཡ་ལ་ཡ་ཁོང་ཚོས་གི་ཁས་ཁོ་ན་ལེན་གྱི་ཡོད་མ་རེད་ཟེར་ན་འདི་དཔེ་དཀའ་ལས་འདུག་བ་ཟེར་ན་འདི་གི་ང་དེ་རིང་གཞི་ནས་ཨ་ནི་དོ་སྣང་གསར་བ་ཅིག་སླེབས་སོང་ཟེར་ནས་ཁོ་རང་ཚོ་ད་གྲོས་ཚོགས་འཐུས་མི་མང་པོ་ལ་འདི་ཚོར་བ་བྱུང་ཤག་ཨ་ནི་འདི་ང་རང་ཚོ་དམིགས་བསལ་གྱི་ཨ་ནི་བོད་པ་ད་གཞོན་སྐྱེས་མང་པོ་ཅིག་ཡོད་མཁན་གྱི་འདི་ད་རིང་དམིགས་བསལ་གྱི་འདི་གི་མཐོང་ཚུལ་གཅིག་པ་ཡོད་རེད་བསམ་གྱི་འདུག་ད་འདི་ནས་ཅིག་ད་ལྟ་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཙམ་མ་རེད། ཅིག་ཡང་ས་གནས་ནང་ལ་གནས་སྡོད་བྱེད་མཁན་བོད་མི་ཁ་ཤས་ཅིག་སླེབས་ཤག་ཁོང་ཚོ་ལ་ཅིག་མྱོང་ཚོར་འདྲ་བོ་ཅིག་ཚོར་བ་ག་འདྲ་བྱུང་འདུག་ད་དེ་ཚོགས་འདུ་དེ་ནས་ཕ་གི་ལ་ཕེབས་མཁན་རང་དམིགས་སུ་བཀར་ཕེབས་མཁན་ནང་ལོགས་ལ་ད་ཐེངས་ང་ལ་བཀའ་མོལ་གནང་ན་རེད་བ། ཡིན་ནའི་ཨ་ནི་ཁོ་རང་ཚོ་ཚང་མ་གི་ད་མི་མང་པོ་གི་ང་ཚོ་ཨིན་ཊར་ནེཊ་སྐད་ཆ་བཤད་བྱེད་ཙམ་པ་ལ་ཅིག་བློ་ཕམ་པའི་གནས་ཚུལ་ཅིག་ད་རེད་ཤག་ཁ་སོ་སོའི་གི་བོད་པ་གཅིག་པ་ཡིན་པ་ང་བོད་མི་རིགས་གཅིག་པ་གཅིག་ཡ་གང་ཕྱིན་ཟེར་ནས་བོད་ནང་ལ་བདེ་སྐྱིད་འདུག་རང་དབང་འདུག་ཐོབ་ཐང་འདུག་ཆོས་དད་རང་མོས་འདུག་ཟེར་ནས་སྐད་ཆ་བཤད་ར། ཨ་ནི་དེ་ཁོང་ཚོ་བློ་ཕམ་པོ་བྱུང་ཤག་ར། ད་དེ་ཡང་ང་ཚོས་གི་བསམ་བློ་རྒྱ་ཆེན་པོ་ཅིག་བལྟ་དགོས་ཡ་ར། དེ་ནང་བྱས་ཙང་དེ་གི་མང་པོ་གི་བློ་ཕམ་པོ་བྱུང་སོང་ཟེར་ནས་ཨ་ནི་བཤད་སོང་། དེ་ནས་ད་ཅིག་བསྟན་འཛིན་ཆོས་སྐྱིད་ལགས། ད་ཁྱོད་རང་ད་གྲོས་ཚོགས་ནང་ལ་ཕྱག་ལས་གནང་གི་ཡོད་དུས་ཙམ་པ་དུས་རྒྱུན་ཅིག་རྒྱལ་ཁབ་གཞན་པ་ཅིག་གི་ད་དཔོན་རིགས་ད་ཁེ་ན་ཌའི་གྲོས་ཚོགས་ཡིན་ན་རེད། ཨ་མི་རི་ཀའི་གྲོས་ཚོགས་ནང་གི་གསན་ཞིབ་ཚོགས་འདུ་ནང་ལོགས་ལ་ད་ཧི་ཡ་རིང་འདི་འདྲའི་ནང་ལ་བཀའ་མོལ་གནང་ཡས་དེ་གང་འཚམ་ཉུང་ཉུང་རེད། བོད་ནས་ཕེབས་པའི་སྐུ་ཚབ་འཐུས་མི་ཚོ་གིས་དེ་རིང་ཁེ་ན་ཌའི་གྲོས་ཚོགས་ནང་ལ་བཀའ་མོལ་གནང་ཡས་དེ་ག་འདྲ་བྱས་ནས་བྱུང་རེད། དེ་ད་རིང་ང་ཚོ་ད་རིང་དམིགས་བསལ་གྱི་ཨ་ནི་ཧ་གོ་ཡ་ལ་ང་ཚོ་བོད་རང་ནས་བོད་རང་སྐྱོང་ལྗོངས་ནས་ཨ་ནི་བོད་པའི་སྐུ་ཚབ་ཡིན། བོད་ནང་ལོགས་ལ་ཡ་གནས་སྟངས་ག་འདྲ་འདུག་དེ་ང་ཚོ་འགྲེལ་བཤད་རྒྱག་གི་ཡིན་ཟེར་ནས་ཐེངས་མ་དང་པོ་སླེབས་རེད། ཀ་མི་ཊི་མདུན་ལ་ཡ། ཨ་ནི་ཁོ་རང་ཚོ་རང་གི་ཨ་ནི་ཀ་མི་ཊི་ལ་ཡ་འབྲེལ་བ་བྱས་བྱས་ནས་ཨ་ནི་ང་ཚོ་ཨ་ནི་བྱས་ནས་ད་རིང་ཌེ་ལི་གེ་ཤན་གྱི་སྐུ་ཚབ་མི་དྲུག་ཅིག་སླེབས་ཀྱི་ཡོད། བྱས་ཙང་ང་ཚོར་གོ་སྐབས་སྤྲད་རོགས་གྱིས། ང་ཚོ་ཨ་ནི་ཕྱི་སྲིད་ཀྱི་དེ་ཀ་མི་ཊི་མདུན་ལ་ཡ་ལྷན་ཁང་མདུན་ལ་ཡ་ང་ཚོ་བཅར་ཡ་གི་གོ་སྐབས་སྤྲད་རོགས་གྱིས། ཨ་ནི་ཁོང་ཚོས་ཀྱི་གོ་སྐབས་ཕུལ་གྱི་ཡིན་ཟེར་ནས་འདི་བྱུང་བཞག་ལགས། བསྟན་འཛིན་ཆོས་སྐྱིད་ལགས། ང་འདི་ཙམ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དེ་ནས་ཡང་ད་ཅིག་གི་བོད་ནས་ཕེབས་པའི་སྐུ་ཚབ་འཐུས་མི་ཚོ་ལ་བཀའ་འདྲི་གནང་མཁན་ཁེ་ན་ཌའི་གྲོས་ཚོགས་འཐུས་མི་གསུམ་བྱུང་སོང་། གསུམ་པོ་དེ་འདི་རེད་ཤག་གྷར་ནེཊ་གྷི་ནིས་དང་ཨ་རིབ་བྷི་ར་ནི། དེ་ག་ནང་བཞིན་ཧེ་ལེན་ལེ་ཝི་ཊ་གསུམ་གྱིས་ད་གནད་དོན་གལ་ཆེ་བ་ཁ་ཤས་ཤིག་ཐད་ལ་བཀའ་འདྲི་གནང་ཡོད་རེད། གསན་ཞིབ་ཚོགས་འདུའི་སྐབས་སུ་གྲོས་ཚོགས་འཐུས་མི་གཅིག་གིས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཞི་མོལ་ཡོང་ཡའི་ཐད་ལ་གཅིག་གི་བོད་རྒྱ་ཞི་མོལ་སླར་གསོ་ཡོང་ཡའི་ཐད་ལ་ད་རེ་བ་འདྲ་བོ་ཅིག་ག་འདྲ་ཡོད་མེད། བོད་རྒྱ་ཞི་མོལ་སླར་གསོ་ཡོང་བ་ལ་ཆ་རྐྱེན་འདྲ་བོ་ཅིག་ག་རེ་སྒྲུབ་དགོས་ཀྱི་ཡོད་མེད། ད་དེ་དྲི་བ་བཏང་མཁན་དེ་ཨ་རིབ་བྷི་ར་ནི་ཆགས་ཀྱི་ཡོད་རེད། ཁོ་རང་གིས་དྲི་བ་བཏང་བ་འདིའི་ཐད་ལ་པད་མ་དབང་འདུས་ལགས་ཀྱིས་བཀའ་ལན་གནང་བ་འདི་ཁོ་རང་གིས་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པའི་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་གནང་། The middle way, the so-called middle way has no way. And what he aims, he targeted of Dalai Clip is to have Tibetan independence. And what the Dalai Lama said is that the Greater Tibetan Zone, in which will never be accepted by the central government of China and also the people of Tibet. ཏཱ་ལའི་བླ་མས་ཀྱིས་གཙོས་ཀྱི་དབུ་མའི་ལམ་དེ་རྒྱ་ནག་གཞུང་དང་བོད་མི་མང་གིས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་མ་རེད། དབུ་མའི་ལམ་ཟེར་ཡས་དེ་མངོན་པར་གྱུར་བའི་རང་བཙན་འམ་རྣམ་པར་མི་གསལ་བའི་རང་བཙན་རྩོད་ཡས་ཀྱི་ཐབས་ལམ་ཅིག་རེད་ལབ་ནས་གསུང་གི་འདུག་འདི་ལ་ལན་ཅིག་སྐྱོན་གནང་དང་། སངས་རྒྱས་སྐྱབས་ལགས། པད་མ་དབང་འདུས་ཀྱི་ལན་དེ་ལན་རྒྱག་ཡ་དཔེ་ལས་སླ་པོ་རེད། རྒྱ་ཆེའི་བོད་མི་མང་དམར་ཤོག་གཞུང་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་དམར་ཤོག་གཞུང་ངོས་ལེན་བྱེད་ཀྱི་མེད་དེ་གསལ་པོ་རེད། འཛམ་གླིང་གི་ད་རྒྱ་ནག་དམར་ཤོག་གཞུང་གིས་ཁ་ཡར་བཅུག་མར་བཅུག་ནས་ད་རྣམ་པ་མི་གསལ་བའི་རང་བཙན་རེད་ཟེར་ཡ་དེ་ཚོ་ག་འདྲ་བྱས་རང་བཙན་རེད་ཟེར་ན་ཁོ་ཚོ་བཤད་ཡ་ཡོད་མ་རེད། ད་དེ་ཕྱི་ལོགས་དྲིལ་བསྒྲགས་བྱེད་ཡ་ཆེད་དུ་དེ་འདྲ་རྒྱ་ནག་མི་མང་དང་རྒྱ་ཆེའི་བོད་མི་མང་ལ་མགོ་སྐོར་གཏོང་ཡ་ཆེད་དུ་དེའི་སྐད་ཆ་དེ་བཤད་བསྡད་ཡོད་རེད། ད་རྒྱ་ཆེའི་བོད་ནང་ལོགས་ཀྱི་བོད་མི་མང་གི་དེ་ངོས་ལེན་ཡོད་མེད། ཨ་ནི་ད་པད་མ་དབང་འདུས་ང་ཚོ་མཉམ་དུ་ཡང་ན་རྒྱལ་སྤྱིའི་གི་ཚོགས་པ་ཞིག་མཉམ་དུ་ཁྲིད་ད་བོད་ལ་སོང་ནས་ཨ་ནི་འཇིགས་སྣང་གཅིག་ཡང་མེད་པའི་འཇིགས་སྐུལ་གཅིག་ཡང་མེད་པའི་སྒོ་ནས་རྒྱ་ཆེའི་མི་མང་ལ་སྐད་ཆ་ཞིག་དྲིས་ད། གལ་ཏེ་རྒྱ་ཆེའི་མི་མང་གི་དེ་ལ་ངོས་ལེན་མེད་དེ་ཁོ་ཚོ་རྒྱ་ཆེའི་མི་མང་ལ་འདོད་པ་མེད་ཟེར་ན་ཉི་མ་དེ་ནས་ང་ཚོ་དབུ་མའི་ལམ་ཕེབས་དེ་འདི་ཚོ་རྗེས་བཞག་ན་འགྲིག་གི་རེད། གང་ཡང་བཤད་ཡོད་མ་རེད། ཡིན་ན་ཡང་རྒྱ་ནག་གཞུང་གི་དེ་འདྲ་ད་ག་བ་བྱེད་ཐུབ་ཀྱི་རེད། ཨ་ནི་རྒྱལ་སྤྱི་ནང་གི་ཚོགས་པ་དེ་འདྲ་ད་ག་བ་བཏང་ཐུབ་ཀྱི་རེད། དེ་མཐའ་མ་གོ་ད་ཁོ་རང་ཚོ་གཞུང་གི་མི་མང་ལ་སྐད་ཆ་དེ་འདྲ་དྲི་ཡག་གི་བློ་ཁོག་ཡོད་མ་རེད། དེ་ཁོ་རང་ཚོ་གི་ཞེད་སྣང་ཅི་ཡང་མེད་པའི་སྒང་ནས་སྐད་ཆ་ཞིག་དྲིས་ད། རྒྱ་ཆེའི་མི་མང་འདོད་པ་ཡོད་མེད་དེ། དེ་དོན་དག་འདི་ལ་ག་ནས་ཨ་ནི་ང་ཚོས་གསལ་པོ་མཚོན་ཐུབ་ཀྱི་ཡོད་རེད། དེ་འདི་སྒང་ལ་ད་རང་བཙན་ག་འདྲ་རེད་ཟེར་འགྲེལ་བཤད་བྱས་ན་དྲི་བ་དྲིས་ན་ད་རྣམ་པ་མ་གསལ་བ་དང་ངོ་བོ་འགྱུར་བའི་རང་བཙན་ལབ་དགོས་རེད། དེ་མ་གཏོགས་ད་ངོ་བོ་འགྱུར་བའི་རང་བཙན་ག་འདྲ་རེད་ཟེར་ན་ལན་རྒྱག་ཡ་ཡོད་མ་རེད། ད་དེ་ཅི་རྒྱ་ནག་དམར་ཤོག་གཞུང་གི་དབུས་གཞུང་ནས་ས་གནས་གཞུང་བར་དུ་ཅིག་དེ་ལ་དྲི་བ་བཀོད་དུས་སྒང་ལ་ལན་རྒྱག་ཡ་ཆེད་དུ་ལན་རྒྱག་གི་ཡོད་མ་གཏོགས་དེ་ལ་གནས་ལུགས་དང་རྒྱུ་མཚན་ཟེར་ཡ་ཅི་ཡང་མེད་ཡ་དེ་འདྲ་རེད། དེ་ད་གསལ་པོ་རེད་ལགས། ད་དེ་ནས་ཡང་ཅིག་བོད་ནང་གི་ཆོས་དད་རང་དབང་གི་གནད་དོན་ཐད་ལ་པད་མ་དབང་འདུས་ལགས་ཀྱིས་བཀའ་ལན་གནང་བ། ད་དེ་བཀའ་ལན་གནང་བ་རང་ད་ཡིན་ས་མ་རེད། སྔོན་གླེང་གི་དྲི་བ་དྲིས་ལན་མ་བྱས་པའི་གོང་ལ་ཁོ་རང་གིས་སྔོན་གླེང་གཏམ་བཤད་འདྲ་བོ་ཅིག་ཐུང་ཐུང་ཅིག་བྱས་སོང་། འདི་སྐབས་སུ་བོད་ནང་ལ་ད་གང་ལྟར་ཆོས་དད་རང་དབང་གི་གནས་སྟངས་དེ་ག་འདྲ་ཡོད་པ་ཅིག་འགྲེལ་བཤད་བསྐྱོན་པ་དེ་ཁོ་རང་གིས་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པའི་ནང་ནས་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་གནང་། Religious belief freedom. I think it is quite ideologically respected and protected in Tibet. We currently have 1,700 sites for religious belief and 46,000 monks and nuns living in the monasteries and the temples, which can satisfy the needs of the worshippers. རྒྱ་ནག་གཞུང་གིས་བོད་མི་མང་གི་ཆོས་དད་རང་དབང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་ཆོས་དད་རང་དབང་ལ་གུས་བརྩི་བྱེད་ཀྱི་ཡོད། འདི་དང་སྦྲགས་ནས་བོད་ནང་ལ་ད་ལྟའི་ཆ་ལ་དགོན་པ་གྲྭ་ཚང་དེ་འདྲའི་107000ཙམ་ཅིག་ཡོད་པ་དང་། ཨ་ནི་དགེ་འདུན་པ་དང་བཙུན་མ་ད་དགོན་པ་གྲྭ་ཚང་འདི་ཚོའི་ནང་ལ་46%ཙམ་ཅིག་ཡོད་ལབ་ནས་གསུངས་འདུག་འདི་བྱེད་དུས་ཙམ་པ་ད་འདི་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་སྲུང་བརྩི་བྱེད་ཀྱི་ཡོད་པ་གུས་བརྩི་བྱེད་ཀྱི་ཡོད་པའི་རྣམ་པ་ཅིག་ཡིན་པ་གསལ་སྟོན་བྱས་ཡོད་རེད། འདི་ལ་ལན་འདེབས་ཅིག་སྐྱོན་གནང་དང་། རེད་ལ། ད་རྒྱ་ནག་གཞུང་ག་དུས་ཡིན་ན་ཆོས་དད་རང་དབང་ཟེར་ཡ་དེ། དེའི་ནང་ལ་གྲངས་ཀ་ཅིག་བགྲངས་བསྡད་ཀྱི་རེད། དགོན་པ་ག་ཚོད་ཡོད། གྲྭ་བ་ག་ཚོད་ཡོད། གྲྭ་བཙུན་ག་ཚོད་ཡོད་ཟེར་དེ་རེད། ད་ང་ཚོའི་དྲི་བ། ང་ཚོ་གི་ཆོས་དད་རང་དབང་ཟེར་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་ཆོས་དད་རང་དབང་ཟེར་ཡ་དེ། དགོན་པ་ག་ཚོད་ཡོད། ནང་ལ་གྲྭ་བ་ག་ཚོད་བསྡད་ཡོད། ཡང་ན་དེ་ལ་མཆོད་མཇལ་བྱེད་མཁན་མི་ག་ཚོད་འདུག་ཟེར་དེ་ལ་གོ་གི་ཡོད་པ་མ་རེད། ཆོས་དད་རང་དབང་ཟེར་ཡ་དེ་དགོན་པ་ཡང་ན་མི་མང་གིས་སོ་སོ་གི་བླ་མ་ལ་དད་པ་བྱེད་ཆོག་ཡ་དང་། བླ་མ་སུ་ལ་དད་པ་བྱེད་ཡ་དང་སུ་གི་བཀའ་སློབ་ཉན་པ་དང་སུ་གི་གསུང་ཆོས་ལ་ཉན་པ་དང་དེའི་སློབ་སྦྱོང་བྱེད་ཡ་གི་ཐོབ་ཐང་ཡོད་ཡ་དེ་རེད། དེ་མ་གཏོགས་ཅིག་གྲྭ་བ་ག་ཚད་ཅིག་ཡོད་གི་གྲངས་ཀ་དེ་ཅིག་བྱེད་དགོས་དེ་བྱེད་དགོས་པ་མ་རེད། གཉིས་པ་ལ་གི་ནི་བོད་ལ་མཚོན་ན་བོད་གི་ནང་བསྟན་ཟེར་ཡ་འདི་སྐོར་ར་སྐོར་ཡ་དང་ ད་ལྟ་པད་མ་དབང་འདུས་ཀྱི་དཔེ་དེ་ང་ཚོ་ལ་མཆོད་མཇལ་བྱེད་མཁན་མི་མང་རུ་འགྲོ་གི་ཡོད་ཟེར། ངས་དེ་ཁོ་རང་གི་དེ་སྐད་དེ་བཤད་སོང་། དེ་ང་ཚོ་དེ་བོད་བརྒྱུད་ནང་བསྟན་ཟེར་ཡ་འདི་མི་གི་སྐོར་ར་སྐོར་ནས་ཆང་འདྲ་བོ་ཚ་ནས་དོན་དག་འགྲིག་གི་ཡོད་མ་རེད། ང་ཚོ་ལ་ལོ་སྟོང་ཕྲག་གཅིག་གི་ནང་ལོགས་ནས་སྲོལ་རྒྱུན་གྱི་དགོན་པ་གྲྭ་ཚང་ལ་སློབ་སྦྱོང་གི་ལམ་ལུགས་ཅིག་ཡོད་རེད། ལམ་ལུགས་དེ་མ་ལག་ཆ་ཚང་ཅིག་ཡོད་ན་ཨ་ནི་ང་ཚོ་གི་བོད་བརྒྱུད་ནང་བསྟན་ཟེར་ཡ་འདི་ལ་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲ་གི་སློབ་གསོ་གི་མ་ལག་དེ་དང་བརྒྱུད་ལམ་ལམ་ཀ་དེ་མེད་ཡ་ཡིན་ན་གྲྭ་བ་ག་ཚོད་ཅིག་དགོན་པ་ནང་ནས་བསྡད་བསྡད་ཡ་དང་ཨ་ནི་ག་ཚོད་ཅིག་བསྡད་བསྡད་ཕན་ཐོགས་ཀྱི་ཡོད་མ་རེད། དེ་ལས་དེ་གི་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་དད་རང་དབང་དང་ང་ཚོ་བོད་བརྒྱུད་ནང་བསྟན་གྱི་འཕེལ་རྒྱས་དང་རྒྱུན་འཛིན་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདི་ང་ཁོ་ཚོ་གི་རྒྱ་ནག་གཞུང་གི་དམར་ཤོག་གཞུང་གི་བྱེད་སྟངས་དེ་རེད། ད་ཡིན་ན་ཡང་ན། ད་ལྟ་པད་མ་དབང་འདུས་ཀྱིས་ད་ལྟ་ད་ཅིག་གྲྭ་བ་འདི་འདྲ་ཡོད་ཞེ་པོ་ཅིག་ཆོས་དད་རང་དབང་དང་མི་ཚང་མ་ལ་ཆོས་དད་རང་དབང་གི་འདོད་པ་དེ་ཁེངས་འདོད་ཡོད་ཡ་དང་གྲྭ་བཙུན་འདི་འདྲ་ཅིག་གིས་ཨ་ནི་ད་བོད་ནང་དཔེ་དེ་ག་རེ་ཟེར་ཕྱིར་འཐེན་བྱེད་ཡ་དང་ཅིག་ཆོས་བྱེད་ཡ་ལ་ཏག་ཏག་མི་གྲངས་ཀྱི་སྒང་ནས་འདང་གི་ཡོད་ཡ་འདྲ་བོ་བཤད་སོང་། ཡིན་ན་དེ་དང་འགལ་བ་ཡིན་པ་དེ་ངོ་མ་གི་ལོ་གཅིག་གི་སྔོན་གྱི་སི་པི་གི་ཚོགས་འདུ་ཚོགས་དུས་སྒང་ལ་རྒྱ་མི་གི་པཎ་ཆེན་ཟེར་ཡ་ད་དེ་རྒྱ་མི་པཎ་ཆེན་དེ་གི་སི་ཊི་ནང་ནས་གྲོས་ཆོད་ཅིག་བཏོན་པ་རེད། དེའི་ནང་ལོགས་ན་དམིགས་བསལ་གྱི་གྲོས་ཆོད་བཏོན་ཡ་དེ་བོད་རང་སྐྱོང་ལྗོངས་ནང་ལོགས་ནས་གྲྭ་བཙུན་གྱི་གྲངས་འབོར་ཉུང་དྲགས་ནས་ཨ་ནི་ང་ཚོའི་རྒྱ་ཆེའི་ཆོས་དད་མི་མང་ལ་སྐྱབས་བཅོལ་བྱེད་ཡ་གི་དེ་འདང་གི་མི་འདུག་ཨ་ནི་གྲྭ་བཙུན་མང་རུ་གཏོང་དགོས་འདུག་དེ་ལ་གྲོས་ཆོད་ཅིག་བཏོན་པ་རེད། ད་པད་མ་དབང་འདུས་བཤད་ཡ་དང་འདི་གཉིས་འགལ་བ་རེད། གཉིས་ཆ་རྒྱ་ནག་དམར་ཤོག་གཞུང་གི་སྒྲིག་གཞི་ནང་གི་མི་གི་སྐད་ཆ་བཤད་དགོས་རེད། འདི་འགལ་བ་ཡོད་པའི་འདིའི་སྒང་ནས་ལྟ་དུས་སྒང་ལ་ཨ་ནི་མི་གཅིག་གི་སྐྱག་རྫུན་ལབ་དགོས་རེད། ད་འདིའི་ང་སྐྱག་རྫུན་ལབ་ཡ་འདི་ང་ཚོ་གི་ད་གསལ་བོ་རེད། པད་མ་དབང་འདུས་ལྟ་བུ་ཚོ་ན་ཕྱི་ལོགས་དྲིལ་བསྒྲགས་བྱེད་གི་འགྲོ་དགོས་རེད། ཨ་ནི་ག་དུས་ན་དམར་ཤོག་གཞུང་གི་ག་རེ་བྱས་ན་ད་ག་རང་བྱེད་གི་འགྲོ་དགོས་རེད། དེ་འདི་སྒང་ལ་དོན་དངོས་སུ་བོད་ནང་ལོགས་ནས་ཆོས་དད་རང་དབང་ཡོད་མེད་དེ་ད་གསལ་བོ་རེད། དཔེར་ན་ང་ཚོ་གི་གདན་ས་གསུམ་སེ་འབྲས་དགེ་གསུམ་དེ་ངོ་མ་ང་ཚོ་ལོ་རྒྱུས་སྒང་ནས་བོད་ཆོལ་ཁ་གསུམ་སོག་པོ་ལ་སོགས་པ་ཕྱི་སོག་ལ་བྱས་པ་དང་ཕྱི་སོག་དང་ཨ་ནི་ར་ཤི་ཡ་ལ་སོགས་པ་འཛམ་གླིང་གི་སློབ་གཉེར་བྱེད་ས་གི་ལྟེ་གནས་ཅིག་ཆགས་ཀྱི་ཡོད་པ་རེད། དེ་ལ་དཔེ་དེ་གྲྭ་བ་5000 6000 7000 དེ་འདྲ་བྱས་ནས་བསྡད་ཡོད་རེད། ད་ཁ་སང་དེ་རིང་ག་འདྲ་ཞིག་ཆགས་བསྡད་ཡོད་ང་ཚོས་གསལ་བོ་མཐོང་གི་ཡོད་རེད། བོད་རང་སྐྱོང་ལྗོངས་ནང་ལོགས་ལྷག་པར་དུ་བོད་རང་སྐྱོང་ལྗོངས་ནང་ལོགས་ནས་བསྡད་མཁན་མིན་པའི་བོད་ཆོལ་ཁ་གསུམ་ནས་གྲྭ་བ་ཚང་མ་ཨ་ནི་བུད་ནས་བསྡད་ཆོག་གི་ཡོད་མ་རེད། ད་ད་ལྟ་དགོན་པ་རེ་རེ་ན་དགོན་པ་སོ་སོ་ན་གྲྭ་བ་ག་ཚད་ཅིག་འདུག་དེའི་གྲངས་འབོར་དང་ཁོ་རང་ཚོ་གི་སློབ་གཉེར་བྱེད་ཡ་ལ་ག་ཚད་ཅིག་ཚོད་འཛིན་བྱེད་ཀྱི་ཡོད་དེ་བལྟས་དུས་སྒང་ལ་ཨ་ནི་གསལ་བོ་རེད། ཆོས་དད་རང་དབང་ཡོད་མེད། ཨ་ནི་ད་ལྷག་པར་དུ་2017ལོ་གི་ལོའི་སྐབས་སུ་ཨ་ནི་ང་ཚོ་བོད་ཀྱི་ད་འཛམ་བུ་གླིང་གི་དགོན་པ་ཆེ་ཤོས་བོད་བརྒྱུད་ནང་བསྟན་དགོན་པ་ཆེ་ཤོས་བླ་བྲང་དགོན་ལ་ག་འདྲ་ཅིག་དམ་དྲག་བྱས་སོང་། ག་འདྲ་ཅིག་གཏོར་སྐྱོན་བྱས་སོང་། གྲྭ་བ་ག་ཚད་བུད་སོང་། ད་དེ་ཚོའི་སྒང་ནས་ཅིག་ལྟ་དུས་སྒང་ལ་དཔེ་དེ་ཆོས་དད་རང་དབང་ཡོད་མེད་ད་གསལ་བོ་འཛམ་གླིང་གི་ཧ་གོ་ཡ་རེད། བྱས་ཙང་ད་ལོ་ཨ་མི་རི་ཀ་གི་ཆོས་ལུགས་ཀྱི་ཚོགས་སྡེ་དེ་འདྲ་གི་ཡང་དམིགས་བསལ་བྱས་ནས་ཨ་ནི་བོད་ཀྱི་ཆོས་དད་རང་དབང་ལ་རྡོག་རོལ་གཏོང་གི་ཡོད་ཡ་དང་ཨ་མི་རི་ཀའི་གཞུང་གི་སྟོན་རྒྱུ་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་ཚོ་ལྟ་དུས་སྒང་ལ་ཡང་གསལ་བོ་གསལ་རྐྱང་རེད། དེ་ད་པད་མ་དབང་འདུས་ཟེར་དགོས་ཡ་དེ་གཞུང་གི་སྐད་ཆ་བཤད་དགོས་པ་རེད། གཞུང་གི་དེ་དྲིལ་བསྒྲགས་བྱེད་དགོས་པ་རེད། གྲངས་འབོར་སྟོན་ཡ་དེ་ད་རྒྱ་ནག་གཞུང་གི་དམར་ཤོག་གི་འགྲོ་སྟངས་འདྲ་བོ་ཞིག་རེད་མ་གཏོགས་དོན་དངོས་དང་གཉིས་ཆ་ཧ་ཅང་གི་བར་ཐག་ཆེན་པོ་ཡིན་ཡ་གསལ་བོ་རེད་ལགས། གྲོས་ཚོགས་ཀྱི་གསན་ཞིབ་ཚོགས་འདུའི་སྐབས་སུ་གྲོས་ཚོགས་འཐུས་མི་གཉིས་ཀྱིས་པཎ་ཆེན་རིན་པོ་ཆེ་གི་གནད་དོན་སྐོར་ལ་བཀའ་འདྲི་ཞུས་སོང་། གྲོས་ཚོགས་འཐུས་མི་ད་ཅིག་གྷེ་རེད་གྷི་ནིས་དང་ཨ་རི་བྷི་ར་ནི་དེ་ག་ནང་བཞིན་ཧེ་ལིན་ལ་ཝ་རི་མོ་རང་གིས་ཅིག་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་བཀའ་འདྲི་ཞུ་ཡས་ཡིན། ད་ཡིན་པ་ཡིན་ནའི་གྲོས་ཚོགས་འཐུས་མི་གཉིས་ཀྱིས་བཀའ་འདྲི་ཞུས་པ་སོང་ཙང་འདིའི་ཐད་ལ་ད་བཀའ་འདྲི་ཞུ་མ་དགོས་པ་བྱས་ལབ་ནས་གསུངས་སོང་། གང་ལྟར་གསུམ་ཆ་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནད་དོན་ཐད་ལ་ཐུགས་འཚབ་ཆེན་པོ་ཅིག་གནང་གི་ཡོད་པ་དང་། གནང་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་སོང་། ད་ཁོ་རང་ཚོ་གི་བཀའ་འདྲི་ཞུ་ཡས་གཙོ་བོ་དེ་འདི་རེད་ཤག་པཎ་ཆེན་རིན་པོ་ཆེ་ད་ལྟའི་ཆ་ལ་སྐུ་འཚོ་བཞུགས་ཡིན་མིན། ཡིན་པ་ཡིན་ན་ག་བ་ལ་ཡོད་རེད། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་དང་ད་ཞིབ་དཔྱོད་མི་སྣ་ཚོ་གིས་པཎ་ཆེན་རིན་པོ་ཆེ་ཐུག་འཕྲད་བྱེད་ཆོག་གི་རེད་ཆོག་གི་མ་རེད་ཟེར་གྱི་དྲི་བ་ཞིག་བཏང་སོང་། འདི་ལ་པད་མ་དབང་འདུས་ཀྱིས་བཀའ་ལན་གནང་བ་དེ་ཁོ་རང་གིས་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པ་དེ་ནི་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་ན། You mentioned the Gendun Choekyi Nyima, and maybe I would like to repeat again that He has a really healthy and happy life in Tibet and has received a good and modern education, and we need to respect the willingness of him and also his family members. We're talking about the human rights, then we need to respect everybody's rights, including Gaden Choekyi Nyima. If you don't want to be interrupted by the outside world, then we need to respect him. And it is irrational, I think, for the, you mentioned, the Canadian delegation or the international delegation to come to Tibet, which may interrupt his life. དོན་དག་རྡོག་རྡོག་འདྲ་བོ་ཅིག་ད་སྙིང་བསྡུས་འདྲ་བོ་ཅིག་འདི་རེད་ཤག་པཎ་ཆེན་རིན་པོ་ཆེ་ད་ལྟའི་ཆ་ལ་སྐུ་འཚོ་བཞུགས་རེད། ཨ་ནི་མི་ཚེ་སྐྱིད་པོ་བྱས་ནས་གང་ལྟར་སྐྱེལ་གྱི་ཡོད་རེད། པཎ་ཆེན་རིན་པོ་ཆེ་བོད་ལ་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གི་ནང་མི་དང་ཨ་ནི་ཁོ་རང་སྒེར་གྱི་ངོས་ནས་གང་ལྟར་ཕྱིའི་མི་སྣ་ཚོ་གིས་འབྲེལ་བ་བྱེད་དེ་འདྲས་འདོད་ཀྱི་ཡོད་མ་རེད། འདི་འདྲས་ཡིན་པ་སོང་ཙང་ཁོ་རང་གི་འགྲོ་བ་མིའི་ཐོབ་ཐང་ལ་ཡང་སྲུང་བརྩི་བྱེད་དགོས་རེད་ཟེར་གྱི་ལན་ཅིག་བརྒྱབ་ཤག་འདི་ཐད་ལ་སངས་རྒྱས་སྐྱབས་ལགས་ཀྱི་བཀའ་ལན་འདྲ་བོ་ཅིག་ག་རེ་ཡོད་པས། རེད་ལ། ད་གལ་ཏེ་དགེ་འདུན་ཆོས་ཀྱི་ཉི་མ་དང་ཁོའི་ནང་མི་གིས་ཕྱི་ལོགས་ལ་འདོད་པ་ཡོད་མེད་དེ་པདྨ་དབང་འདུས་རང་གིས་བཤད་རྒྱུ་རེད། ང་ཚོས་གིས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དང་ཨ་ནི་ཁོའི་ནང་མི་ཚང་མ་ཨ་ནི་རྒྱ་ནག་གཞུང་གིས་བཀག་ཉར་བྱས་ནས་ལོ་23་འགོར་བ་རེད། ལོ་23་ནང་ནས་འཛམ་གླིང་གི་སུ་གཅིག་ཁོ་རང་ཐུག་ཐུབ་ཡོད་པ་མ་རེད། ཨ་ནི་པདྨ་དབང་འདུས་ཀྱིས་བཤད་ཡ་གི་ཁོའི་ནང་མི་དང་དེ་ཚོ་ཨ་ནི་ཕྱི་ལོགས་དང་འབྲེལ་བ་བྱས་ནས་མ་འདོད། ཨ་ནི་དེ་ཁུ་སིམ་པོ་ཕྱི་ལོགས་ཀྱི་ད་ག་རེ་ཟེར་དགོས་རེད། ལྕགས་སྲིན་པོ་མ་བཟོ་ཡ་གི་ཆེད་དུ་བཟོ་གི་བཟོ་ཡ་ལ་ཨ་ནི་དགའ་བོ་མི་འདུག་ཟེར་ཡ་དེ་ཚོ་པདྨ་དབང་འདུས་ཁོ་རང་གིས་བཤད་ཆོག་མ་གཏོགས་ང་སུ་གཅིག་གིས་བདེན་དཔང་བྱེད་ཐུབ་ཀྱི་མ་རེད། འདི་དགེ་འདུན་ཆོས་ཀྱི་ཉི་མ་གི་རེ་བ་ཡིན་མིན། ཁོ་ཚོ་ནང་མི་གི་རེ་བ་ཡིན་མིན། དེ་དོགས་པ་ཆེན་པོ་ཅིག་རེད། དེ་འདི་སྒང་ལ་འདི་ལ་ཅིག་བདེན་པ་རེད་ཟེར་ཚད་གཅིག་འཛིན་ཡ་གི་ཚད་འཛིན་ཡ་གི་གཞི་མ་མ་གཞི་འདྲ་བོ་གཅིག་ཡང་ཡོད་པ་མ་རེད། འདི་རྒྱ་ནག་གཞུང་གི་ངོ་མ་ནས་ཐེངས་གཉིས་གསུམ་ཅིག་ལ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་བཤད་དུས་སྒང་ལ་བཤད་སྟངས་གཅིག་པ་གཅིག་རྐྱང་རེད། སྐད་ཆ་གསར་པ་གཅིག་ཡང་ཡོད་པ་མ་རེད། ཁོ་འདི་ཁོ་རྦད་དེ་ཁོ་རང་གི་འཚོ་བ་བདེ་སྐྱིད་ཀྱི་འཚོ་བ་རོལ་བསྡད་པ་རེད། དེང་རབས་ཀྱི་སློབ་གསོ་རོལ་བཞིན་ཡོད་པ་རེད། བོད་ན་ཡོད་པ་རེད། ད་གང་ན་ཡོད་པ། ད་མཚམས་མཚམས་མ་བོད་ན་ཡོད་པ་རེད་ཟེར། མཚམས་མཚམས་མ་རྒྱ་ནག་ན་ཡོད་པ་རེད་ཟེར། ཁོ་ཚོས་དེ་སྐད་ཆ་དེ་ཐུག་ཐུབ་ཀྱི་ཡོད་མ་རེད། དེ་འདི་སྒང་ལ་འདི་ལ་ང་ཚོ་གི་རྒྱ་ནག་གཞུང་དང་འདི་པདྨ་དབང་འདུས་གཙོས་བྱས་ཁོ་རང་ཚོ་གི་རྒྱ་ནག་དམར་ཤོག་དཔོན་རིགས་ཀྱི་བཤད་ཡ་འདི་ཚོ་ལ་ང་ཚོ་ཚད་གཞི་གཅིག་ལ་འཛིན་ས་ཡོད་མ་རེད། གཞི་རྐང་འདྲ་བོ་ཡོད་མ་རེད། དངོས་གནས་དེ་འདྲ་ཁོ་རང་ཚོ་ནང་མི་ལ་འདོད་པ་མེད་ཡ་ན། ཨ་ནི་ཁོ་རང་ཚོ་ཕྱི་ལ་ཐོན་ནས་སྐད་ཆ་བཤད་གི་ཞིག་ད། ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡིན་ན་འདྲ། ཚོགས་པ་དང་ད་ལྟ་ཁ་སང་དེ་རིང་ད་གཉེན་ཚན་དང་འདི་ཚོ་ཡོད་རེད། ཨ་ནི་དངོས་གནས་ཁོ་རང་ཚོ་མཇལ་འཕྲད་བྱེད་གི་རེད། ཨ་ནི་ཁོ་རང་ཚོ་གི་ཐུག་འདོད་མེད། ང་ཚོ་ཐུག་འདོད་མེད་ཡ་རྒྱུ་མཚན་འདི་འདྲ་འདི་འདྲ་ཡིན། རང་དབང་གི་སྒོ་ནས་དངོས་གནས་ཐུག་འདོད་མེད་ཡ་ན། ཡིན་ན་ཡང་ཚང་མ་བརྩི་བཀུར་བྱེད་དགོས་རེད། ཁོ་རང་ཚོའི་ཐོབ་ཐང་ལ་ཁོ་རང་ཚོ་ལྕགས་སྲིན་པོ་བཟོ་ཡ་ཐོབ་ཐང་ཡོད་མ་རེད། ད་ཡིན་ན་ཡང་འདི་པཎ་ཆེན་རིན་པོ་ཆེ་ཁོ་གཙོས་ཀྱི་ཁོ་རང་ཚོའི་ནང་མི་ཚོའི་འདོད་པ་རེད་པས། རྒྱ་ནག་དམར་ཤོག་གི་འདོད་པ་རེད། ག་རེ་བྱས་ནས་ཨ་ནི་ཁོ་རང་གི་འཁྲུངས་ས་ནས་ཨ་ནི་བརླག་ནས་ཨ་ནི་ལོ་23་འགོར་དགོས་པ་རེད། འདི་ཚོ་ཚང་མ་གསལ་བོ་མཚོན་དགོས་རེད། འདི་རྒྱ་ནག་གཞུང་གིས་དམ་དྲག་བྱེད་ཡ་དང་གཞུང་གིས་བཀག་ཉར་བྱས་ཡོད་ཡ་དེ་གསལ་བོ་རེད། དེ་ཁོ་སྤྱིར་བཏང་གི་མི་ཞིག་ཡིན་གི་ཕྱི་ལོགས་དང་འབྲེལ་བ་བྱེད་འདོད་མེད་ཡ་ན་ཁྱད་ཡོད་མ་རེད། ཁོ་རང་འཁྲུངས་ས་དང་ཁོ་རང་འཁྲུངས་ཡུལ་ནས་ཕ་མ་ཁོ་ཚོ་བསྡད་ན་འགྲིག་གི་རེད་བ། ག་རེ་བྱས་བསྡད་གི་མ་བཞག་ག་རེད། ད་འདི་གསལ་བོ་རེད་བ། ང་ཚོ་གི་དེའི་མ་ཚད་ང་ཚོ་གི་ད་འབྲེལ་ཡོད་གི་དེབ་དང་འབྲེལ་ཡོད་གི་སྐབས་དེ་རིང་སྐབས་དེའི་སུ་ཡང་སྲིད་གི་སྐོར་དང་འབྲེལ་བ་ཡོད་ཡ་གི་མི་སྣ་གཙོ་བོ་དེ་ཚོ་གི་དེབ་དང་དེ་ཚོ་གི་བཤད་ཡ་ནང་ནས་གསལ་བོ་རེད་འདུག་བ། འདི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཁྱབ་བསྒྲགས་བྱས་ཉི་མ་གསུམ་གི་རྗེས་ནས་ནི་ཁོ་རང་ཚོ་གི་གནམ་གྲུ་གསུམ་དབུས་ལ་ཆོག་མཆན་བྱས་ནས། ཨ་ནི་གནམ་གྲུ་གསུམ་གི་ནང་ལོགས་ནས་ནི་སྐབས་དེར་ད་ཚོ་ཡང་སྲིད་གི་མཚན་གཞུང་ནང་ན་ཡོད་ཡ་མི་གསུམ་པོ་གནམ་གྲུ་ནང་ནས་ས་ཆ་མ་འདྲ་ཡ་མ་འདྲ་གསུམ་རེ་བྱས་ནས་ཨ་ནི་སྦས་བྱེད་ག་ཡིན་ཟེར། སྐབས་དེར་ད་ཚོ་གི་ནང་བསྟན་ནང་ཆོས་དང་འབྲེལ་བ་ཡོད་ཡ་རྒྱ་ནག་གི་དཔོན་རིགས་མཐོ་བ་དེ་ཚོ་བཤད་འདུག་བ། དེ་གསལ་བོ་རེད། ཁོ་ཚོ་བཀག་ཉར་བྱེད་ཡ་དང་དམ་དྲག་བྱས་ནས་འཛིན་བཟུང་བྱེད་ཡ་རྣམ་པ་སྒང་ནས་ཁུར་བ་མ་གཏོགས་ཅིག་གལ་ཏེ་ཁོ་ཚོ་དེ་འདྲ་བྱེད་མ་དགོས་ན་ཁོ་ཕ་ཡུལ་ནས་བཞུགས་ན་འགྲིག་གི་རེད། ཁོ་བོད་ཀྱི་ཕ་ཡུལ་ཁོ་འཁྲུངས་ས་དེ་ཚོ་མི་ཚང་མ་གི་ཤེས་གི་ཡོད་རེད། དེ་ན་མི་འདུག་བ། ལོ་23་ལ་གར་སོང་ཆ་མེད་བྱས་པ་རེད་བ། བྱས་ཙང་ད་དེ་པདྨ་དབང་འདུས་ཟེར་ཡ་དེ་དང་རྒྱ་ནག་གཞུང་གི་ཟེར་ཡ་དེ་ལ་ཁུངས་ལུང་གཅིག་ཡང་ཡོད་མ་རེད། དེ་མངོན་སུམ་དུ་གི་སྐྱག་རྫུན་ལབ་གི་ཡོད་ཡ་ད་གསལ་བོ་རེད་ལགས། རེད། ད་དེ་ནས་ཡང་ད་ཅིག་ཚོགས་འདུ་དེ་མཇུག་སྒྲིལ་བའི་རྗེས་ལ་གྷར་ནེཊ་གྷི་ནིས་ལགས་ཀྱིས་ད་རྒྱ་ནག་གཞུང་གི་སྐུ་ཚབ་རྣམ་པ་ཚོ་གིས་གང་ལྟར་བོད་ནང་གི་གནས་སྟངས་དེ་ཞེ་པོ་ཅིག་ཡག་པོ་ཡོད་པ། འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་མེད་པའི་མེད་རབས་གང་ལྟར་གདེང་ཚོད་ཆེན་པོའི་ཐོག་ནས་གསུང་གི་འདུག་ད་འདི་འདྲའི་ཡིན་པ་ཡིན་ན་བོད་ནང་ལ་རྒྱལ་སྤྱིའི་ཞིབ་འཇུག་མི་སྣ་གང་ལྟར་འགྲོ་བ་མིའི་ཐོབ་ཐང་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་གི་མི་སྣ་དེ་ཚོ་ཞིབ་འཇུག་ས་གནས་ས་ཐོག་གི་གནས་སྟངས་ ད་ག་འདྲ་ཡིན་མིན་ཇི་མ་ཇི་བཞིན། ཨ་ནི་དེ་ག་ནང་བཞིན་ས་གནས་ཀྱི་མི་མང་ཚོ་མཉམ་དུ་འབྲེལ་བ་བྱས་ནས་ས་གནས་ཀྱི་གནས་སྟངས་ཞིབ་འཇུག་བྱེད་ག་ངེས་པར་དུ་བཏང་དགོས་ཀྱི་རེད་ཟེར། གལ་ཏེ་དེ་འདྲས་ཅིག་མ་བཏང་བ་ཡིན་ན་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གིས་གཅིག་སྦས་ཀྱི་ཡོད་རེད། གང་ལྟར་ས་གནས་ཀྱི་གནས་སྟངས་དེ་ཁོ་རང་ཚོ་ཤེས་པ་ནང་བཞིན་ཅིག་མེད་པ་དེ་མངོན་གསལ་དོད་པོ་རེད་ལབ་ནས། ཚོགས་འདུ་དེ་མཇུག་སྒྲིལ་བའི་རྗེས་ལ་གྷེར་ནེཊ་གྷི་ནིས་ལགས་ཀྱིས་གསུངས་ཤག་ཚོགས་འདུའི་སྐབས་སུ་ཡིན་པ་ཡིན་ནའི་ཧེ་ལེན་ལེ་ཝི་ཊར། ལྕམ་ཧེ་ལེན་ལེ་ཝི་ཊར་གྱིས་གང་ལྟར་སྐུ་ཚབ་ཚོགས་པ་ཚོ་ལ་འབོད་སྐུལ་འདི་གནང་སོང་། ད་རྒྱ་ནག་གཞུང་གིས་བོད་ནང་གི་དངོས་ཡོད་གནས་སྟངས་དེ་རྒྱལ་སྤྱིའི་ཞིབ་རྟོག་མི་སྣ་ད་བོད་ནང་ལ་བཏང་ནས་དངོས་ཡོད་གནས་སྟངས་དེ་ཇི་མ་ཇི་བཞིན་ཅིག་ག་འདྲ་ཆགས་ཀྱི་ཡོད་པ་འདི་འདྲ་ཅིག་ངེས་པར་དུ་བཏང་དགོས་ཀྱི་ཡོད་རེད་ཟེར། འདི་འདྲའི་ཐོག་ལ་བསམ་ཤེས་བྱེད་རོགས་བྱེད་ལབ་ནས་གསུངས་སོང་། ད་འདི་དང་སྦྲགས་ནས་ཡང་ཅིག་ཨ་རིབ་ཝི་ར་ནི་གིས་བཀྲ་ཤིས་དབང་ཕྱུག་གི་གནད་དོན། ད་བོད་ཀྱི་སྐད་ཡིག་འཐབ་རྩོད་པ་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་དོ་དམ་འོག་ལ་ལྷག་བསྡད་ཡོད་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐད་ལ་ཨ་རིབ་ཝི་ར་ནི་གིས་བཀའ་འདྲི་ཞུ་ཡས་དེ་འདི་རེད། ད་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་གཏུག་བྱས་པའི་སྐབས་སུ་ཁེ་ན་ཌའི་གཞུང་གི་སྐུ་ཚབ་འཐུས་མི་ཁག་ཅིག་ཁྲིམས་གཏུག་བྱེད་སའི་གི་ཁྲིམས་ཁང་ལ་འགྲོ་ཡས་ཀྱི་ཐབས་ཤེས་བྱས་པ་རེད། སྐྱོད་ཡས་ཐབས་ཤེས་བྱས་པ་རེད། ཡིན་པ་ཡིན་ན་རྒྱ་ནག་གཞུང་གིས་བཏང་ཡོད་མ་རེད། ག་རེ་བྱས་ནས་བཏང་ཡོད་མ་རེད། ད་ད་ལྟའི་ཆ་ལ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གི་ཁྲིམས་ཁང་གིས་ཐག་གཅོད་ག་རེ་བྱས་ཡོད་རེད། སྐད་ཡིག་སྲུང་སྐྱོབ་ལ་འཐབ་རྩོད་བྱས་པ་དེ་ཁ་བྲལ་གྱི་ལས་དོན་ཅིག་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ནས་དྲི་བ་བཏང་བ་རེད། འདི་ལ་པད་མ་དབང་འདུས་ལགས་ཀྱིས་བཀའ་ལན་གནང་བ་དེ་ཁོ་རང་གི་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པའི་ནང་ནས་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་ན། There's no conflict or between the protection of the Tibetan local spoken and written language and the protection of and the rule of law. I think that is the person you mentioned. What he said is to protect the local languages, no matter in spoken or written. But what he did is to incite the separatist activities. And we need to focus on what he really did, but rather than what he said. པད་མ་དབང་འདུས་ལགས་ཀྱིས་གསུང་ཡས་ནང་དོན་གཙོ་བོ་དེ་འདི་ཆགས་ཀྱི་ཡོད་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡས་དང་ཁྲིམས་ཀྱི་དབང་སྒྱུར་གཉིས་ཀྱི་བར་ལ་འགལ་ཟླ་ཡོད་མ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོ་རང་གིས་གསུང་ཡས་དེ་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ལབ་ནས་གསུངས་ཡོད་རེད། ལས་དོན་བྱས། དོན་དངོས་པོའི་ཐོག་ལ་ལས་དོན་བྱས་ཏེ་ཁ་བྲལ་གྱི་ལས་དོན་བྱས་ཡོད་རེད། བྱས་ཙང་ད་འདི་གཉིས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ཅིག་ད་གང་ལྟར་རྡོག་རྡོག་འདྲ་ཅིག་འདི་གསུངས་ཤག་འདིའི་ཐད་ལ་སངས་རྒྱས་སྐྱབས་ལགས་ཀྱིས་ལན་འདེབས་ཤིག་གནང་དང་། རེད་ལ། ད་པད་མ་དབང་འདུས་ཀྱིས་ངས་དེ་ཁོང་ཆ་ཚང་དེ་ཉན་ཡིན། ཁོ་རང་རྒྱ་སྐད་ནང་ནས་མར་བཤད་ཀྱི་ཡོད་རེད་བ། ད་སྐབས་དེར་ད་དུང་ཁོང་ག་རེ་བཤད་སོང་ན། ད་པད་མ་དབང་འདུས་སྐད་ཆ་དེ་ཁ་མཚར་པོ་ཞེ་པོ་ཅིག་ཡོད་རེད། གཅིག་གིས་ཁོ་གི་རྒྱ་ནག་དམར་ཤོག་དང་པད་མ་དབང་འདུས་ཀྱི་བོད་ཟེར་ཡ་དེ་ཁོ་བོད་རང་སྐྱོང་ལྗོངས་ད་བོད་རང་སྐྱོང་ལྗོངས་གོ་ཡོད་རེད། དེ་ཙང་ཁོ་ལ་ཁོ་ར་བོད་རང་སྐྱོང་ལྗོངས་ནས་རང་ལུས་མེར་སྲེག་བྱེད་ཡ་བྱུང་མ་སོང་། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཉེ་བའི་ཉེ་འཁོར་གྱི་ཁྱིམ་མཚེས་ཞིང་ཆེན་འདི་ཚོ་ནས་བྱུང་ཡོད་རེད་འདྲ་བོ་དེ་འདྲ་བྱས་སོང་ཨ། དེ་འདི་ལ་ཁོ་ཡང་བོད་རང་སྐྱོང་ལྗོངས་ད་ཁོ་ཅི་ཡང་ཤེས་ཀྱི་མེད་ཡ་འདྲ་བོ་ཅིག་བྱས་ཡོད་རེད། ད་བཀྲ་ཤིས་དབང་འདུས་ཀྱི་གནད་དོན་ཡིན་ན་ཁམས་ད་ལྟ་ཞིང་ཆེན་ནང་ནས་ཀྱི་ད་མཚོ་སྔོན་ཞིང་ཆེན་ནང་ལོགས་རེད། རེད། ད་དོན་དེ་འདི་ཁོ་བཀྲ་ཤིས་དབང་ཕྱུག་གི་གྱོད་དོན་འདི་ཤེས་ཀྱི་ཡོད་མེད་དོགས་པ་རེད། དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལས་རིམ་འདི་འདི་ནས་མཚམས་བཞག་གི། ད་རིང་གི་ལས་རིམ་འདིའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་དང་། དེ་ག་ནང་བཞིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་གི་ལས་ཁུངས་ནང་ལ་ཕྱག་ལས་གནང་བཞིན་པ་བསྟན་འཛིན་ཆོས་སྐྱིད་ལགས་གཉིས་ཕེབས་ནས། ད་ཉེ་ཆར་བོད་རང་སྐྱོང་ལྗོངས་ནས་ཡིན་ཟེར་མཁན་གྱི་གང་ལྟར་སྐུ་ཚབ་འཐུས་མི་གཅིག་གིས་ཁེ་ན་ཌའི་གྲོས་ཚོགས་ནང་ལ་གྲོས་ཚོགས་ཀྱི་གསན་ཞིབ་ཚོགས་འདུ་གཅིག་གི་སྐབས་སུ་གནས་སྟངས་མང་པོ་ཅིག་ཐོག་ལ་འགྲེལ་བཤད་བསྐྱོན་ཡོད་རེད། འདི་ཚོའི་ཐད་ལ་སངས་རྒྱས་སྐྱབས་ལགས་ཀྱིས་ཉམས་ཞིབ་གཏིང་ཟབ་པོ་དང་ཞིབ་ཚགས་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་དེ་ཆེ་ཨ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ནན་ཞུ་གནང་གི་རེད། ཧྥ་རན་སི་ཡུལ་གྱི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཁ་སང་གཟའ་སྤེན་པའི་ཉིན་མོ་རྒྱལ་ས་པེ་རིས་ཀྱི་དབུས་ཕྱོགས་སུ་གྲི་བརྒྱབ་སྟེ་གཏོར་རྒོལ་བྱེད་མཁན་མི་དེས་ར་ཤི་ཡའི་ཁ་ཆེའི་མི་འབོར་ཆེ་བའི་མངའ་ཁུལ་ཆེ་ཆེན་ནང་ལ་ཕྱི་ལོ་1997ལོར་སྐྱེས་པ་དེང་སྐབས་ཧྥ་རན་སི་གི་མི་སེར་ཡིན་པའི་མི་ཞིག་ཡིན་པ་རེད། ནུབ་ཕྱོགས་པའི་དམངས་གཙོའི་རྒྱལ་ཁབ་ཁག་གི་ནང་ལ་རྒྱལ་ཡོངས་འོས་བསྡུ་ཁག་གི་ནང་ར་ཤི་ཡ་དང་དེ་མིན་སྲིད་དབང་གཅིག་སྡུད་རྒྱལ་ཁབ་ཁག་གི་ཐེ་གཏོགས་ཀྱི་རིགས་བཀག་འགོག་བྱེད་རྒྱུའི་དོན་དུ་རྒྱལ་སྤྱིའི་འོས་བསྡུ་ལས་དོན་ལྷན་ཚོགས་གསར་པ་ཞིག་གསར་འཛུགས་གནང་ཡོད་པ་རེད། བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་གཙོ་འཛིན་ཟུར་པ་ཨན་ཌར་ཧྥོ་ར་སི་མུ་སན་དང་ཨ་མི་རི་ཀའི་རྒྱལ་ནང་སྲུང་སྐྱོབ་ལྷན་ཁང་གི་དྲུང་ཆེ་ཟུར་པ་མའེ་ཀལ་ཤེ་ཊོབ་རྣམ་གཉིས་ཀྱི་ཟུང་འབྲེལ་གཙོ་སྐྱོང་གི་འོག་ལ་འོས་བསྡུ་ལས་དོན་ལྷན་ཚོགས་གསར་པ་འདི་གསར་འཛུགས་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ནང་ལ་ཁ་ཆེའི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་གསང་བའི་ལས་ཁང་ཁག་གིས་བརྗོད་དོན་བྱས་ན། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཡུལ་འདིའི་ནང་ལ་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་འདིའི་ནང་ལ་ཡེ་ཤུ་ཆོས་ལུགས་ཀྱི་ལྷ་ཁང་གསུམ་གྱི་ཐོག་ལ་འབར་རྫས་ཀྱི་གཏོར་རྒོལ་དེ་དག་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བས་ངན་སྐུལ་བྱས་པའི་ཇེ་མ་ཨ་ཤི་ར་རྡོ་ལ་ཟེར་བའི་སྒྲིག་འཛུགས་ཤིག་གིས་བྱས་ཡོད་པ་ངེས་གཏན་ར་འཕྲོད་གནང་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་འཕྲིན་གཏོང་ལག་རྩལ་བ་ནིག་ཨེ་ཝ་ནོབ། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་ལས་རིམ་ཁག་དུས་ཚོད་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.